བཀྲ་ཤིས་བདེ་ལེགས། དེ་རིང་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ནས་ཨ་ནི་འབྲས་སྤུངས་བློ་གསལ་གླིང་གྲྭ་ཚང་ཐོག་ལ་ཨ་ནི་སྒོམ་སྒྲུབ་ཀྱི་སྐོར་ལ་ད་ཉེ་ཆར་ཏོག་དབྱིབས་རིམས་ནད་དང་འབྲེལ་བའི་ད་དཀའ་ངལ་མང་པོ་ཅིག་སེལ་གྱི་དོན་དག་དེ་ལ། སེམས་ཀྱི་དཀའ་ངལ་དེ་སེམས་ཀྱིས་ཞི་དགོས་པ་རེད། སེམས་ཀྱིས་ཞི་ཡས་དེ་ལ་ཨ་ནི་ང་རང་ཚོ་གི་སྒོམ་སྒྲུབ་ཀྱི་ཐོག་ནས་ཞི་དགོས་པ་རེད། གང་ཡིན་ཟེར་དུས་ང་རང་ཚོ་གང་ག་ལོ་བདེ་བ་འདོད་ཅིང་སྡུག་བསྔལ་མི་འདོད་པ་ཤ་སྟག་རེད། བྱས་ཙང་སྡུག་བསྔལ་འདོད་ཡས་དེ་ལ་ད་སྡུག་བསྔལ་མི་འདོད་པ་ཟེར་ཡས་ཀྱི་སྡུག་བསྔལ་མི་འདོད་པ་དེ་ལུས་ཀྱི་སྡུག་བསྔལ་དེ་ཚོ་ང་རང་ཚོ་སྨན་ཁང་དང་ཨེམ་ཆི་བསྟེན་འདུག་སེ་ཡོད་རེད་དེ། སེམས་ཀྱི་སྡུག་བསྔལ་དེ་ཞི་བ་དང་སེམས་ཀྱི་བདེ་སྐྱིད་ཡོང་ཡས་དེ་ལ་ཨ་ནི་ང་རང་ཚོ་གི་ནང་ཆོས་ནས་བཤད་ཡས་ཀྱི་ཨ་ནི་སྒོམ་སྒྲུབ་དང་། འོ་ད་དེ་འདྲའི་གི་སྐོར་གྱི་བྱས་ན་ཨ་ནི་ཡག་པོ་ཡོད་རེད། གང་ཡིན་ཟེར་དུས་ག་ལ་ནམ་རྒྱུན་ང་རང་ཚོ་གི་ཕྱི་དངོས་པོ་ག་ཚོད་ཡར་རྒྱས་འགྲོ་བ་ཡིན་ན་ཡང་། ལུས་ཀྱི་བདེ་བ་དེ་ཞི་འགྲོ་ཡ་ཅིག་ཡོང་གི་རེད་དེ། ཨ་ནི་ལུས་ཀྱི་བདེ་བ་ལུས་ཀྱི་སྡུག་བསྔལ་ཞི་བ་དེ་ལ་ཨ་ནི་ང་ཚོ་ཨེམ་ཆི་བསྟེན་ཡ་དང་དེ་འདྲ་ཡོང་གི་རེད་དེ། ནང་སེམས་ཀྱི་སྡུག་བསྔལ་ཞི་ཡ་ལ་ཨ་ནི་ང་རང་ཚོ་གི་ཞིབ་འཇུག་བྱས་ཡོང་དུས་ཨ་ནི་སེམས་ཀྱི་སྡུག་བསྔལ་དེ་སེམས་ཁོ་རང་གི་གནོད་པ་བརྟེན་ནས་ཨ་ནི་ཞི་དགོས་པ་རེད། དེ་འདྲ་ཡིན་དུས་ག་ལ་ང་རང་ཚོ་སྒོམ་སྒྲུབ་ཀྱི་འདི་བྱས་ནས་ད་རིང་འདུག་སེ་འགྲོ་དགོས་པ་རེད། བྱས་ཙང་ང་རང་ཚོ་གི་ཨ་ནི་བོད་གཞུང་ཤེས་རིག་ལས་ཁུངས་ཀྱི་ཨ་ནི་ཁྱབ་ཁོངས་ཀྱི་དགེ་ལས་ཡོངས་རྫོགས་ལ་རྣམ་པ་ལྷན་རྒྱས་ལ་ཨ་ནི་སེམས་ཀྱི་ཞི་བར་གནས་པའི་ཐབས་ཤེས་ལ་ཨ་ནི་ང་རང་ཚོ་གི་སྒོམ་གྱི་ཐོག་ནས་སྒོམ་སྒྲུབ་ཀྱི་འདུག་ཞུ་དགོས་ཀྱི་འདུག་དེ་འདྲ་ཡིན་དུས། སྒོམ་སྒྲུབ་ཀྱི་ང་རང་ཚོ་གི་ད་རིང་ཤེས་རིག་ལས་ཁུངས་ཀྱི་ཨ་ནི་སྒོམ་གྱི་ཐོག་ལ་གསུང་མཁན་དེ་ཨ་ནི་འབྲས་སྤུངས་བློ་གསལ་གླིང་གི་དཔེ་ཆའི་རྒན་ལགས་དགེ་བཤེས་ལྷ་རམས་པ་ཨ་ནི་རྒན་ཟླ་བ་ཚེ་རིང་ལགས། དགེ་བཤེས་ཟླ་བ་ཚེ་རིང་ལགས་ནི་ང་རང་ཚོ་གི་འདི་ཡི་སྒོམ་སྒྲུབ་ཀྱི་དེ་ཁྲིད་གནང་མཁན་དེ་དེ་རེད། ཨ་ནི་ང་རང་ཚོ་སྒོམ་སྒྲུབ་དེ་ཡང་ཨ་ནི་བདུན་ཕྲག་རེ་རེ་ལ་ཨ་ནི་གཟའ་ལྷག་པ་དང་གཟའ་པ་སངས་ཟེར་དུས་ག་ལ་བདུན་ཕྲག་རེ་རེ་ལ་ཐེངས་མ་གཉིས་གཉིས་འདུག་སེ་འགྲོ་གི་རེད། ཨ་ནི་ཐུན་ཨ་ནི་བརྒྱད་ཆགས་ཡ་འདུག་སེ་ཡོད་རེད། ཟླ་བ་གཅིག་རིང་ག་བྱས་ཙང་ཐུན་དང་པོ་དེ་ལ་ཨ་ནི་སྒོམ་གྱི་ངོ་སྤྲོད་དང་སྒོམ་སྒྲུབ་བྱེད་པའི་ཨ་ནི་འཕྲལ་དང་ཕུགས་ཀྱི་ཕན་ཡོན་དེ་འདུག་སེ་གསུང་གི་རེད། ཨ་ནི་ཐུན་གཉིས་པ་ལ་སྒོམ་སྒྲུབ་བྱ་སའི་གི་ཁོར་ཡུག་དང་ཨ་ནི་སྒོམ་རྒྱབ་ས་གི་ས་ཆ་ཟེར་དགོས་རེད། ཨ་ནི་སྒོམ་སྒྲུབ་ཀྱི་སྐབས་སུ་ཨ་ནི་ཟས་དང་བཅུད་ལེན་ག་འདྲས་བསྟེན་དགོས་རེད་པས། དེ་ཉི་མ་རེ་རེ་གི་འཚོ་བ་ལ་ག་འདྲས་བསྟེན་དགོས་ཀྱི་འདུག་ཨོ་དེ་འདྲས་དང་། ཨ་ནི་ཐུན་གསུམ་པའི་སྐབས་ལ་སྒོམ་སྒྲུབ་ཀྱི་ལུས་དང་ལུས་ཀྱི་སྤྱོད་ལམ་ག་འདྲས་བསྟེན་དགོས་པ་དང་། ད་ག་ནང་བཞིན་གྱི་བཞི་པའི་སྐབས་ལ་སྒོམ་གྱི་དམིགས་པ། དམིགས་པ་དེ་ཚོ་དཔེར་ན་སངས་རྒྱས་བཅོམ་ལྡན་འདས་སྒོམ་གྱི་དམིགས་པ་བཞག་དགོས་ན་ཨ་ནི་དམིགས་པའི་ངོ་སྤྲོད་དེ་ལ་མང་པོ་ཞེ་ཅིག་ཡོད་རེད། ང་རང་ཚོ་གི་སྒོམ་གྱི་དམིགས་པ་མང་པོ་ཡོད་རེད། བྱས་ཙང་སྒོམ་གྱི་དམིགས་པའི་ངོ་སྤྲོད་གནང་ཡ་དེ་ཨ་ནི་ཐུན་བཞི་པའི་སྐབས་ལ་དང་། ཐུན་ལྔ་པ་དེ་ལ་སེམས་དམིགས་རྟེན་དུ་ཐོགས་པ། སེམས་དེ་ང་རང་ཚོ་གི་དམིགས་པ་ག་རེ་བསྟེན་གྱི་ཡོད་ན་དེ་ལ་ཐོག་ཏུ་ཨ་ནི་ཇི་ལྟར་སྒོམ་གྱི་ཚུལ་དེ་རེད། ཨ་ནི་ཐུན་དྲུག་པ་ལ་ཨ་ནི་སྒོམ་བརྒྱབ་ཡོང་དུས་སྒང་ལ་ཨ་ནི་སྒོམ་གྱི་ཞི་ཡས་ཀྱི་སྒོམ་དེ་གིས་ང་རང་ཚོ་ལ་གནོད། སྒོམ་བརྒྱབ་པའི་སྐབས་ལ་བྱིང་བ་དང་རྒོད་པ་ཡོང་གི་རེད། དེ་ཡི་བྱིང་བ་དང་རྒོད་པ་དེ་སྐྱོན་ག་འདྲ་བྱས་ནས་སེལ་དགོས་ཀྱི་འདུག་པས། འོ་འདི་དང་། ཨ་ནི་བདུན་པའི་སྐབས་ལ་ད་བྱིང་བ་དང་རྒོད་པ་དེ་སེལ་ནས་མཐུན་རྐྱེན་ག་རེ་དགོས་ཀྱི་འདུག་ཟེར་དུས། ཨ་ནི་སྒོམ་བརྒྱབ་ཡོང་དུས་སྒང་ལ་དྲན་པ་དང་ཤེས་བཞིན་ཟེར་གྱི་རེད། དྲན་པ་ཟེར་དེ་དམིགས་པ་ལ་མི་བརྗེད་པར་འཛིན་པའི་བསྡད་མཁན་གྱི་དྲན་པ་དེ་དང་། ཨ་ནི་ཤེས་བཞིན་གྱི་བྱ་ར་བྱེད་ཚུལ་དེ་འོ་འདི་རེ་རེ་བྱས་ནས་གསུང་དགོས་རེད། ད་ཐུན་བརྒྱད་པའི་སྐབས་སུ་སྒོམ་སྒྲུབ་བྱས་པ་ལ་བརྟེན་ནས་ལུས་དང་སེམས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་ཨ་ནི་ག་འདྲས་འགྲོ་གི་འདུག་པས། ལུས་སེམས་ཀྱི་བཟང་ཕྱོགས་ཀྱི་འགྱུར་བ་དེ་ངེས་པར་དུ་མ་བཏང་པ་ཡིན་ན་ཨ་ནི་སྒོམ་བརྒྱབ་པའི་ཨ་ནི་དོན་དག་དེ་འགྲུབ་ཡོད་མ་རེད། དེ་ཡིན་དུས་ང་རང་ཚོ་གིས་བདུན་ཕྲག་རེ་རེ་ལ་ཨ་ནི་གཟའ་ལྷག་པ་དང་པ་སངས་ག་དུས་ཡིན་ན་འདུག་གསུང་དགོས་རེད་དེ། དེའི་ལྷག་མ་གི་བདུན་ཕྲག་གི་སྐབས་ཀྱི་དེའི་ལྷག་མ་གི་ཨ་ནི་རེས་གཟའ་གང་ཡིན་པ་ལ་སོ་སོ་སོ་གི་ཞོགས་ཀས་ནས་འདུག་ཟེར་ནས་སྒོམ་བསྐྱོན་ནས་ཨ་ནི་སྒོམ་རྒྱབ་སྟངས་དཔེར་ན་ད་ལྟ་ང་ཚོ་རྒན་ཁོ་རང་ཚོ་གིས་དེ་འདྲས་བཀའ་གནང་དུས་ག་ལ་སྒོམ་རྒྱབ་པའི་སྐབས་ལ་དམིགས་པ་བཞག་སྟངས་ག་འདྲས་རེད། ལག་པ་བསྡད་སྟངས་ག་འདྲས་རེད་པས། དེ་སོ་སོས་སྦྱངས་ནས་ཉིན་རེ་ཉིན་རེ་སྦྱངས་ནས། ཨ་ནི་གོམས་ན་སླར་ཡང་མི་འགྱོད་པའི་དངོས་དེ་གང་ཡང་ཡོད་མ་ཡིན་ཟེར་དུས་གོམས་འདྲིས་ཡང་ཡང་བསྟེན་སོང་ན་ཨ་ནི་དཀའ་ལས་ཁྱོན་ནས་ཡོད་མ་རེད། དང་པོ་སྒོམ་རྒྱབ་ཡོང་དུས་ག་ལ་ང་ཚོ་ཏོག་ཙམ་དཀའ་ངལ་ཡོད་རེད་དེ། ཡིན་ན་ཡང་ག་ལེ་ག་ལེ་སྒོམ་རྒྱབ་པའི་སྐབས་ལ་དུས་ཚོད་ཡིན་ན་དང་པོ་ཐུང་ཐུང་བྱས། ཨ་ནི་དུས་ཚོད་ཐུང་ཐུང་བྱས་ནས་ཨ་ནི་ཐེངས་མ་མང་པོ་རྒྱབ་དགོས་པ་རེད། ཞོགས་ཀས་ཉིན་གུང་དགོང་དག་འདི་འདྲ་རྒྱབ་དགོས་པ་རེད། ཨ་ནི་ག་ལེ་ག་ལེ་སྦྱར་འདུག་ན་དུས་རིང་རུ་རིང་རུ་བཏང་ཡ་དེ་ཡོད་རེད་མ་གཏོགས། དང་པོ་སྔོན་ལ་ཐུན་ཐུང་ཐུང་བྱས། ཨ་ནི་ཐེངས་མ་མང་པོ་བྱས། དེ་ནས་ཡང་ཐེངས་མ་ཉུང་རུ་བཏང་ནས་ཡང་ཐུན་རིང་རུ་བཏང་ཡ། ཨོ་དེ་འདྲས་ཀྱི་ཨ་ནི་བླ་མ་གོང་མ་གི་ཕྱག་བཞེས་དེ་འདྲ་ཡོད་རེད། ཨ་ནི་སྒོམ་རྒྱབ་པའི་སྐབས་ལ་ལག་པ་ག་འདྲས་བསྟན་དགོས་རེད་པས། ལག་པ་གཡོན་པ་འདུག་སེ་གཡས་པ་འདུག་སེ་དང་དེ་ཚོ་སྐོར་དང་དམིགས་པ་ག་འདྲས་བསྟེན་དགོས་འདུག་མིག་གདང་དགོས་འདུག་ག་འདྲས་བྱེད་དགོས་འདུག་དེ་ཚོ་གང་ཡིན་པ་དེ་ཨ་ནི་དགེ་བཤེས་ལགས་ཐོག་ནས་རེ་རེ་བྱས་ནས་གསུངས་ཡོང་དུས་ག་ལ་ནི་ང་རང་ཚོ་བརྟན་པོ་བྱས་ནས་ཡག་པོ་བྱས་ནས་ཉན་དགོས་ཡ་དང་། ཨ་ནི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་སྐུ་ངལ་ཕྱག་ལས་གནང་པ་དང་རྒན་ལགས་རྣམ་པ་ཚོ་གིས་སྐུ་ངལ་ཞེ་པོ་ཅིག་བསྐྱོན་པ་ལ་བརྟེན་ནས་ཨ་ནི་ང་རང་ཚོ་དགེ་སློབ་ཚང་མ་གི་ཨ་ནི་ཉིན་རེ་ཉིན་རེ་གི་ཨ་ནི་འཚོ་བ་ལ་ཕན་ཐོགས་ཡོང་ཡ་ཉིན་རེ་ཉིན་རེ་ཡར་རྒྱས་བཏང་ཡ་ལ་ཨ་ནི་ང་རང་ཚོ་གི་དགོངས་པ་རྒྱ་ཆེན་པོ་བཞེས་ནས་འོ་འདུག་སེ་གནང་དགོས་རེད། བོད་ཤེས་རིག་ལས་ཁུངས་ཡིན་པ་ཡིན་ན་ཡང་ད་དངོས་གནས་དྲང་གནས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ཨ་ནི་ད་ལྟ་བར་དུ་ཡག་པོ་ཞེ་པོ་ཅིག་འདུག་ཆགས་བསྡད་ཡོད་རེད། ད་དུང་ཡིན་ན་ཡང་དགེ་སློབ་དང་དགེ་རྒན་དང་སློབ་མ་སོ་སོ་གང་ག་གིས་ཉིན་རེ་ཉིན་རེ་གི་སྒོམ་རེ་རེ་བརྒྱབ་པ་ལ་བརྟེན་ནས་ཨ་ནི་བཟང་སྤྱོད་ཡོང་ཡ་དེ་གལ་ཆེན་པོ་རེད། སྒོམ་བརྒྱབ་པའི་ཕན་ཡོན་དེ་ཉིན་རེ་གི་བཟང་སྤྱོད་སེམས་འགྱུར་བ་བཏང་སྟངས་དེ་ཡག་པོ་བཏང་དགོས་པ་རེད། དེ་ཡག་པོ་ཅིག་བཏང་ཐུབ་པ་ཡིན་ན་ཨ་ནི་སྤྱི་དང་སྒེར་རང་གཞན་ཚང་མ་ལ་ཨ་ནི་ཕན་ཐོགས་ཡོད་རེད། དེ་འདྲའི་ཕན་ཐོགས་བྱུང་བ་ལ་བརྟེན་ནས་མ་འོངས་པ་སློབ་ཕྲུག་དེ་ཚོ་ཆ་དེ་ནི་ཕར་ཕར་བྱས་ཡོང་དུས་ང་རང་ཚོ་བོད་མི་རྣམ་ལྡན་ཡོངས་རྫོགས་ལ་ཨ་ནི་སེམས་ལ་ཕན་ཐོགས་ཞེ་པོ་ཅིག་ཡོད་རེད། འདི་ཡང་ང་རང་ཚོ་གི་སེམས་བཟང་པོ་ཡོང་ཡས་དང་། སེམས་ཀྱི་དམིགས་པ་བརྟན་པོ་ཡོང་ཡས་དང་། སེམས་ཀྱི་ངར་ཤུགས་ཆེན་པོ་ཡོང་ཡས་དང་། ཨ་ནི་ང་རང་ཚོ་གི་དཔེར་ན་ཕྱག་ལས་གནང་ཡིན་ན་ཕྱག་ལས་དཀའ་ལས་མ་ཁག་པ། སློབ་སྦྱོང་གནང་ཡིན་ན་སློབ་སྦྱོང་དཀའ་ལས་མ་ཁག་པ་དེ་ཚོ་སྒོམ་གྱི་ཐོག་ནས་ཨོ་དེ་འདྲས་ཅིག་ཡོད་རེད། དེ་ནི་ཕན་ཡོན་ཡོད་རེད། དེ་ཡིན་ཙང་རྣམ་པ་ཚོ་གང་ག་གིས་ཨ་ནི་དགོངས་པ་རྒྱ་ཆེན་པོ་བཞེས་ནས་ཨ་ནི་རྒན་ཁོ་རང་གི་དུས་ཚོད་རྒན་ཁོ་རང་ཡིན་པ་ཡིན་ན་འབྲས་སྤུངས་བློ་གསལ་གླིང་ནང་ལོགས་ལ་ཕྱག་དཔེ་ཁྲིད་མཁན་དཔེ་ཆ་རྒན་པ་ཨ་ནི་དཔེ་ཆ་ཁྲིད་མཁན་དཔེ་ཆ་ཡག་པོ་བཙུན་པོ་ཡག་པོ་ཞེ་པོ་ཅིག་ཡོད་རེད། རྣམ་པ་ཚོ་ཡིན་པ་ཡིན་ན་ཡང་དེ་ལ་ཡིད་ཆེས་བྱས་ནས་དངོས་གནས་དྲང་གནས་ད་རེས་ཡག་པོ་བྱུང་སོང་བསམ་ནས་དགོངས་པ་རྒྱ་ཆེན་པོ་བཞེས་ནས། ཨ་ནི་ཤེས་རིག་ལས་ཁུངས་ཀྱི་ཕྱག་ལས་གནང་མཁན་དགེ་སློབ་ཚང་མ་གིས་དེ་འདྲའི་སྐུ་ངལ་བསྐྱོན་ཡས་དེ་ང་རང་ཚོ་གང་ག་ལ་ཡག་པོ་བྱུང་སོང་བསམ་པ་འདྲ་བོ་བྱས། ཨ་ནི་འབྲས་སྤུངས་བློ་གསལ་གླིང་ཐོག་ནས་ད་རིང་ད་ལྟ་ཡིན་ན་ཡང་འདུག་ཟེར་ནས་སྔན་མ་ལོ་སྔན་མ་ལ་ཡང་ང་རང་ཚོ་གོ་སྒྲིག་གནང་ཡོད་རེད། ད་ལོར་ཏོག་དབྱིབས་རིམས་ནད་ཀྱི་དབང་གིས་གོ་སྒྲིག་བྱེད་མ་ཐུབ་པ་ཡིན་ན་ཡང་དེ་འདྲའི་གི་ད་རིང་འདི་དང་ཡང་ཟླ་བ་རྗེས་མའི་སྐབས་ལ་སློབ་ཕྲུག་ཚོ་ལ་དེ་འདྲ་གནང་དགོས་པ་རེད། དེ་འདྲ་ཡིན་དུས་དེ་ཚོ་ཚང་མ་གིས་ཨ་ནི་ང་རང་ཚོ་འབྲས་སྤུངས་བློ་གསལ་གླིང་དང་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཟུང་འབྲེལ་གྱི་ཐོག་ནས་ཨོ་འདི་འདྲས་ཀྱི་ཕྱག་ལས་གནང་པ་དེ་ཚོ་གང་ཡིན་པ་དེ་རྒྱལ་བ་རིན་པོ་ཆེའི་བཀའ་བཞིན་སྒྲུབ་ཐུབ་པ་དང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཚེ་ཞབས་པད་བརྟན་ནས་ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་གྲུབ་པ། རིང་ནས་སྙིང་དུ་བརྣག་པའི་བོད་དོན་བདེན་མཐའ་མྱུར་དུ་གསལ་བ། གཞིས་བྱེས་མཉམ་འཛོམས་ཡོང་བའི་སྐབས་ལ་ཨ་ནི་ང་རང་ཚོ་གང་ག་ལོ་ཡག་པོ་ཅིག་ཡོང་ཐུབ་ཡས་ཀྱི་ཨ་ནི་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཐུགས་སྨོན་གནང་ཡ་དང་ང་རང་ཚོ་ཡིན་ན་སྒེར་གྱི་ཐོག་ནས་འབྲས་སྤུངས་བློ་གསལ་ནས་མཁན་བླ་དགེ་འདུན་པ་ཚང་མའི་ཚབ་ཞུས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་བཀའ་དྲིན་ཆེ་ཞུ་གི་ཡིན། ཐུགས་རྗེ་ཆེ་གནང་། ཉེས་པ་ཀུན་ལས་རྣམ་གྲོལ་ཞིང་། ཡོན་ཏན་ཀུན་གྱིས་བརྒྱན་པ་པོ། སེམས་ཅན་ཀུན་གྱི་གཉེན་གཅིག་པུ། ཐམས་ཅད་མཁྱེན་ལ་ཕྱག་འཚལ་ལོ། ཨ་ནི་ད་རེས་ག་རེ་ཟེར་དགོས་རེད། བོད་ཀྱི་ཤེས་རིག་གི་ད་ག་རེ་ཟེར་དགོས་རེད། ཁྱབ་ཁོངས་ལ་ཡོད་པའི་ཨ་ནི་སློབ་གྲྭ་རྒན་ལགས་རྣམ་པའི་རེ་སྐུལ་ལྟར་དུ་ཨ་ནི་ད་ག་རེ་ཟེར་དགོས་རེད། སྒོམ་ཁྲིད་ཀྱི་སྐོར་ལ་ད་དེ་རིང་ནས་འགོ་བཙུགས་ཏེ་ད་ཉི་མ་ཁ་ཤས་བྱས་ཡོད་རེད། དེ་ཡིན་དུས་ཙང་ནས་དོན་དག་འདི་ཨ་ནི་ང་རང་གི་ཐོག་ནས་ཡིན་ན་ཡང་ཨ་ནི་ག་རེ་ཟེར་དགོས་རེད། ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་། དེ་ཡིན་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་རང་ཚོ་ཨ་ནི་སློབ་གྲྭ་རྒན་ལགས་རྣམ་པ་ཚོ་གི་འདི་འདྲས་ཅིག་ཏོག་ཙམ་དགོངས་པ་བཞེས་ཐུབ་དགོས་ཡ་དེ་ཧ་ཅང་གནད་འགག་ཆེན་པོ་རེད་ཤག་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་སྔོན་གྱི་ད་ག་རེ་ཟེར་དགོས་རེད། མཁས་པ་དེ་ཚོ་གི་གཞུང་ལུགས་ཀྱི་ནང་ལ་དཔེར་ན་ཆ་བཞག་ན་ང་རང་ཚོ་ཆོས་ཕྱོགས་ནས་བཤད་པ་ཡིན་ན་བླ་མ་ཟེར་ཡ་དང་། ཡང་ཅིག་འཇིག་རྟེན་ཕྱོགས་ནས་བཤད་པ་ཡིན་ན་ཨ་ནི་དགེ་རྒན་ཟེར་ཡ་དེ་ག་རེ་ཟེར་དགོས་རེད། ང་ཚོ་ཅིག་ཚ་ཚ་པ་དེ་རྩ་ནས་ཚ་ཁུང་ནང་བཞིན་ཅིག་རེད་ཅེས་གསུངས་ཡོད་རེད། དེ་དོན་དག་ག་རེ་གསུང་དགོས་པ་རེད་ཟེར་ན། དཔེར་ན་ཆ་བཞག་ན་ཚ་ཚ་པ་དེ་རྩ་ནས་ཚ་ཁུང་དེ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཡག་པོ་ཅིག་དང་སྤུས་དག་པོ་ཅིག་དང་སྙིང་རྗེ་པོ་ཅིག་ཡོད་པ་ཡིན་ན། ད་དེ་ནང་ལ་སྤར་བཞག་འཇོག་གི་ཚ་ཚ་དེ་ཡང་ཨ་ནི་ཚ་ཚ་ཡིད་དུ་འོང་བ་ཅིག་དང་སྤུས་དག་པོ་ཅིག་དང་ཡག་པོ་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ཙང་ནི་ཚ་ཁུང་ཁོ་རང་ལ་དྭངས་མ་ཉིད་ནས་སྐྱོན་ཅིག་ཡོད་པ་ཡིན་ན། དེ་ནི་མར་འདོན་བཞག་འཇོག་སྤར་བཞག་འཇོག་གི་ཚ་ཚ་འདྲ་བོ་ཅིག་ཡིན་ན་ཡང་ཁོ་ཏོག་ཙམ་ཅིག་སྐྱོན་ཡོད་མཁན་ཞིག་མ་གཏོགས་ཅིག་གིས་སྙིང་རྗེ་པོ་ཅིག་དང་ཡག་པོ་ཅིག་ཡོང་ཐུབ་ཀྱི་མ་རེད་པ། དེ་འདྲས་གསུངས་པ་རེད། དེ་འདྲ་ཡིན་ཙང་དགེ་རྒན་ཟེར་ཡ་དེ་ཆོས་ཕྱོགས་ནས་བླ་མ་ཟེར་ཡ་དང་། ང་ཚོ་ད་འཇིག་རྟེན་ཕྱོགས་ནས་ཟེར་ན་འདྲ། སློབ་གྲྭ་གི་ཐོག་ནས་དགེ་རྒན་ཟེར་ཡ་དེ་ཞེ་པོ་ཅིག་གལ་ཆེན་པོ་རེད་གསུངས་པ་རེད། ཨ་ནི་ག་རེ་ཟེར་དགོས་རེད། ཕྱོགས་གཞན་པ་ཅིག་ནས་གསུངས་དུས་ཙང་ནི། བླ་མ་དང་དགེ་རྒན་ཟེར་ཡ་དེ་དེ་གིས་ང་ཚོ་སློབ་མ་ལ་བཞག་པའི་ཤུགས་རྐྱེན་དེ་ཁོ་རང་པའི་མི་ཚེ་ཁོ་རང་གི་ཤུགས་རྐྱེན། དཔེར་ན་ཆ་བཞག་ན། སོ་སོ་གི་དགེ་རྒན་བྱས་ན་དགེ་རྒན་དེ་གི་དགེ་ཕྲུག་དེ་ལ་བཞག་པའི་ཤུགས་རྐྱེན་དེ་ཧ་ཅང་གི་ཆེན་པོ་རེད། ཐ་ན། སྐད་ཆ་བཤད་སྟངས་ནི་ཡན་ཆད་ནས་བཟུང་སྟེ། ལུས་ཀྱི་རྣམ་འགྱུར་སྟོན་སྟངས་དང་། ཅིག་ག་རེ་ཟེར་དགོས་རེད། ཅིག་ལག་པའི་བརྡ་སྤྲོད་སྟངས་ནས་བཟུང་སྟེ། ཁོ་ཡང་སོ་སོའི་གི་དགེ་རྒན་གྱི་བྱེད་སྟངས་དེ་དང་འདྲ་པོ་ཆགས་འགྲོ་ཡ་དེ་འདྲའི་དཔེ་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་རེས་ཨ་ནི་ག་རེ་ཟེར་ཤེས་རིག་གི་ང་རང་ཚོ་ག་རེ་ཟེར་དགོས་རེད། ཨ་འདྲས་ཅིག་གི་འགོ་ཁྲིད་དང་དགོངས་ཀྱི་ཐོག་ལ་དགེ་རྒན་རྣམ་པ་ཚོ་གི་མཐུན་ལམ་བྱེད་ཡ་དེ་ཨ་ནི་ཞེ་པོ་ཅིག་གལ་ཆེན་པོ་མཐོང་སོང་། དེ་འདྲ་ཡིན་དུས་ཙང་ནས་ད་ངས་བྱུང་འདི་ནས་ད་ག་རེ་ཟེར་དགོས་རེད། གོང་ཞུས་ཨ་ནི་དགོངས་ཀྱི་ཐོག་ལ་ད་ང་ཚོ་ད་རིང་འདི་ནས་འགོ་ཚུགས་ཏེ་ཨ་ནི་ཉི་མ་ཁ་ཤས་ཤིག་གི་ནང་ལ་ངོ་སྤྲོད་སྙིང་བསྡུས་ཤིག་དེ་འདྲ་ཞིག་བྱེད་ཡག་གི་འཆར་གཞི་ཡོད། ད་དང་པོ་དེ་དེ་རིང་གི་ང་ཚོ་སློབ་ཚན་བྱེད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། སྒོམ་གྱི་ངོ་བོ་དང་ད་སྒོམ་སྒྲུབ་བྱེད་པའི་ཨ་ནི་འཕྲལ་ཕུགས་ཀྱི་ད་ག་རེ་ཟེར་དགོས་རེད། ཁེ་ཕན་དང་ཕན་ག་འདྲ་ཡོད་རེད་ཟེར་དེ་རེད། ད་དང་པོ་སྒོམ་ཟེར་དུས་ཙང་ནས་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། སྤྱིར་བཏང་ང་ཚོ་སྒོམ་ཟེར་དུས་ང་ཚོ་ད་རེས་བཤད་ཡ་གི་སྒོམ་དེ། དཔེར་ན་སྒོམ་ཟེར་སྐད་ཆ་དེ་བཤད་འོང་དུས་ཙང་ནས། སྒོམ་གཞི་གི་ཡུལ་ལ། སྒོམ་གཞི་ཡུལ་སྒོམ། ཡང་མིན་ན་སྒོམ་རྒྱུ་གི་དོན་དག་ལ། ཨ་ནི་སྒོམ་ཟེར་ནས་ཐ་སྙད་ཡོད་ས་གཅིག་ཡོད་རེད། ཡིན་ན་ཡང་ད་རེས་ཀྱི་ང་ཚོ་བཤད་བསྡད་ཡ་དེ་འདི་བཤད་གི་ཡོད་མ་རེད། ཡང་སྒོམ་པ་པའི་རྟེན་གྱི་གང་ཟག་སྒོམ་མཁན་གྱི་གང་ཟག་དེ་ལ་ཡང་སྐབས་རེ་སྒོམ་ཟེར་ཡ་གི་དེ་འདྲའི་ཐ་སྙད་རྒྱག་ཡ་ཅིག་ཡོད་རེད། ཡིན་ན་ཡང་ད་རེས་ང་ཚོ་བཤད་བསྡད་ཡ་དེ་འདི་བཤད་གི་ཡོད་མ་རེད། ད་རེས་ང་ཚོ་བཤད་ཡ་དེ་གཙོ་བོ་ག་རེ་བཤད་གི་ཡོད་རེད་ཟེར་ན། ཨ་ནི་ག་རེ་ཟེར་དགོས་རེད། སྒོམ་མཁན་གྱི་གང་ཟག་དེ་གི་རྒྱུད་ལ་ཡོད་པའི་ད་སྒོམ་མཁན་གྱི་ང་རང་ཚོ་ལྟ་བུའི་གི་སྒོམ་མཁན་གྱི་རྒྱུད་ལ་ཡོད་པའི་དེ་ནི་ཕའི་ག་ས་སྒོམ་རྒྱུའི་བློ་ཅིག་ཡོད་རེད་བ། སྒོམ་རྒྱུའི་གི་བློ་དེ་ལ་ཨ་ནི་གཙོ་བོ་ག་རེ་ཟེར་དགོས་རེད། སྒོམ་ཟེར་ཡ་གི་ངོས་འཛིན་དང་པོ་དེ་ཨ་ནི་དེའི་ཐོག་ནས་བྱེད་དགོས་ཀྱི་རེད། ད་དེའི་རྗེས་ལ་ཤེས་དགོས་ཡ་གཉིས་པ་གཅིག་ག་རེ་ཡོད་རེད་པས་ཟེར་ན། ང་ཚོ་སྒོམ་ཟེར་འོང་དུས་ཙང་ནས་ཚིག་ཁོ་རང་སྒོམ་ལབ་དུས་ག་འདྲ་ཅིག་ལ་གོ་དགོས་རེད་ཟེར་དུས་ཙང་ནས། འབད་རྩོལ་གྱི་ཐོག་ནས་བྱ་བ་ཅིག་བྱེད་ཀྱི་ཡོད་པ་ལ་གོ་དགོས་ཀྱི་ཡོད་རེད། རྩོལ་བའི་ཐོག་ནས་འབད་རྩོལ་གྱི་ཐོག་ནས་བྱ་བ་ཅིག་བྱེད་ཀྱི་ཡོད་པ་དེ། དེ་འདྲ་ཡིན་དུས་ཙང་ནས་ང་རང་ཚོ་ད་སྒོམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ཡ་གི་ངོ་བོ་དཔེ་ག་རེ་ཟེར་དགོས་རེད། གོ་བདེ་པོ་འདྲ་པོ་ཅིག་གི་ཐོག་ནས་ཅིག་ཞུས་པ་ཡིན་ན། སྒོམ་ཟེར་ཡ་དེ་གོ་བ་དེ་ག་འདྲ་ཅིག་ལེན་དགོས་རེད་ཟེར་ན། ང་ཚོ་ཅིག་དགེ་བའི་དམིགས་པ་ཅིག་ལ། སེམས་ཁོ་རང་དགེ་བའི་དམིགས་པ་ཅིག་ལ་དམིགས་ནས་ཨ་ནི། བློ་དེ་དེའི་ཐོག་ལ་གོམས་པར་བྱེད་ཡ་དང་། བློ་དེ་དེའི་ཐོག་ལ་འབད་བརྩོན་གྱི་ཐོག་ནས་ད་ག་རེ་ཟེར་དགོས་རེད། ཡར་རྒྱས་འགྲོ་ཡ་གི་དོན་དག་ལ་བློ་དེ་དེའི་ཐོག་ནས་འབད་རྩོལ་བྱེད་ཡ་དེ་འདྲ་ཅིག་ལ། གོ་བདེ་པོ་ཅིག་གི་ཐོག་ནས་ཞུས་པ་ཡིན་ན་སྒོམ་ཟེར་གྱི་ཡོད་རེད། ད་སྒོམ་ཟེར་ཡ་དེ་ངོ་བོ་དེ་འདྲ་ཅིག་རེད། ད་སྒོམ་ཁོ་རང་ལ་ག་རེ་ཟེར་དགོས་རེད། སྤྱིར་བཏང་གི་ནང་པའི་གཞུང་ལུགས་ཀྱི་ནང་ལ་སྒོམ་ཟེར་ཡ་དེའི་སྐོར་ལ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད། ཡིན་ན་ཡང་འདུག་སེ་ང་ཚོ་དོན་དག་ཚིག་བསྡུས་པ་ཡིན་ན་སྒོམ་ཟེར་ཡ་དེ་ལ་ག་འདྲ་ཡོང་གི་རེད་ཟེར་ན་གཉིས་ཡོང་གི་རེད། གཅིག་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན་འཇོག་སྒོམ་ཟེར་གི་རེད། དང་པོ་དེ། གཞན་པ་གཅིག་དེ་དཔྱད་སྒོམ་ཟེར་གི་རེད། ད་ད་རིང་ང་ཚོ་ཀ་པ་གི་ངོ་སྤྲོད་བྱེད་ཡ་གི་སྒོམ་དེ། ཨ་ནི་དཔྱད་སྒོམ་དེ་ངོ་སྤྲོད་བྱེད་ཀྱི་ཡོད་མ་རེད། གཙོ་བོ་འཇོག་སྒོམ་དེ་ངོ་སྤྲོད་བྱེད་ཀྱི་ཡོད་རེད། འཇོག་སྒོམ་ཟེར་དུས་ཙང་ནས་ང་རང་ཚོ་གཞུང་ལུགས་ཆེན་པོའི་ནང་ལ་བྱས་ན་འཇོག་སྒོམ་དང་དེ་འདྲ་གི་ཐ་སྙད་བཏགས་ཀྱི་རེད། དེ་རིང་སང་ཉིན་གྱི་ཡང་ཐ་སྙད་གསར་པའི་ནང་ལ་བྱས་ན་ཅིག་དྲན་པ་ཉེར་བཞག་སྒོམ་ཟེར་ཡ་འདྲ་བོ་དེ་འདྲ་གི་ཐ་སྙད་སྦྱར་གྱི་འདུག་བ། དེ་སྦྱར་ན་ཡང་མ་འགྲིག་པ་ཡོད་མ་རེད། འགྲིག་གི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ད་འོ་ན། འཇོག་སྒོམ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཟེར་དུས་འཇོག་སྒོམ་ཟེར་ཡ་དེ་ཞེ་པོ་ཅིག་གི་སྟབས་བདེ་པོ་རེད། དཔེར་ན་ཆ་བཞག་ན་དཔྱད་སྒོམ་ཟེར་ཡ་དེ། སྒོམ་སྟངས་ཤེས་པ་དང་དཔྱད་སྒོམ་གྱི་ཐོག་ནས་སྒོམ་རྒྱག་པ་ལ། ཨ་ནི་སྤྱིར་བཏང་གི་ང་ཚོ་ད་འཇོག་སྒོམ་ལ་ལྟོས་ཏེ་ཏོག་ཙམ་དཀའ་ལས་ཁག་པ་ཡོད་རེད། བློ་སྦྱོང་གི་ཐོག་ནས་ཡིན་ན་ཡང་ནང་པའི་གཞུང་ལུགས་དང་ལྟ་གྲུབ་དང་། ཨ་ནི་དེ་འདྲའི་གི་ཐོག་ལ་བློ་སྦྱོང་གང་ལ་གང་འཚམ་མེད་མཁན་ཅིག་ཡིན་ན་དཔྱད་སྒོམ་ཟེར་ཡ་དེ་ལས་སླ་པོའི་ཐོག་ནས་འགྲོ་ཐུབ་ཀྱི་མ་རེད། ད་འཇོག་སྒོམ་ཟེར་ཡ་དེ་ག་འདྲ་ཅིག་རེད་ཟེར་ན། དཔེར་ན་ཆ་བཞག་ན་ང་ཚོ་ཅིག་འཇོག་སྒོམ་གྱི་འགོ་ཁྲིད་ཡག་པོ་བྱེད་མཁན་གྱི་དགེ་རྒན་ཅིག་གིས་དེ་རིང་མར་འགོ་ཁྲིད་བྱས་བཞག་པ་ཡིན་ན། ཨ་ནི་སང་ཉིན་ནས་འགོ་ཚུགས་ཏེ་སོ་སོ་གིས་སྒོམ་ན་སྒོམ་མ་ཤེས་པ་གང་ཡང་ཡོད་མ་རེད། སྒོམ་ཐུབ་ཀྱི་རེད། སྒོམ་ཆོག་གི་རེད། སྒོམ་ན་ཏག་ཏག་ཁོ་ཨ་ནི་ནུས་པ་ཡང་ཐོན་གྱི་རེད། ད་འོ་ན་ཨ་ནི་ག་རེ་ཟེར་དགོས་རེད། འཇོག་སྒོམ་དང་དཔྱད་སྒོམ་ཟེར་ཡས་ཀྱི་གཉིས་ཡོད་པའི་ནང་ནས་དང་པོ་འཇོག་སྒོམ་དེ་ག་རེ་ཟེར་དགོས་རེད་ཟེར་ན། འཇོག་སྒོམ་ཟེར་ཡ་དེ་ཁོ་དཔྱད་པ་མ་བྱས་པ་བྱས། སེམས་དེ་པའི་དམིགས་པའི་ཐོག་ལ་པའི་བརྟན་པོ་བཞག་ཡ་ཅིག་ཡོད་རེད་བ། སེམས་དེ་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་ནས་སེམས་དེ་དམིགས་པ་ལས་མ་གཡོ་བ་བྱས་ནས། སེམས་དེ་དམིགས་པའི་ཐོག་ལས་ཕར་གཞན་ལ་མ་གཡོ་བ་བྱས་ནས། ཨ་ནི་ སེམས་དེ་དམིགས་པའི་ཐོག་ལ་བརྟན་པོ་བསྡད་ཡག་གི་ཐབས་ཤེས་བཏང་ནས་སྒོམ་ཡ་དེ་ལ་གཙོ་བོ་ག་རེ་ཟེར་དགོས་རེད་ཟེར་ན་འཇོག་སྒོམ་ཟེར་དགོས་རེད། འཇོག་སྒོམ་གམ། དེ་རིང་སང་ཉིན་ང་ཚོ་སྐད་ཆ་བཤད་སྟངས་ནང་བཤད་པ་ཡིན་ན་དྲན་པ་ཉེར་བཞག་སྒོམ་ཟེར་བ་དེ་ཟེར་དགོས་ཡོད་རེད། ད་དེའི་སྒོམ་ཡག་གི་ཐབས་ཤེས་དེ་ལ་ད་སྤྱིར་བཏང་འགོ་ནས་ཡོང་གི་རེད། དེའི་སྒོམ་སྟངས་ཀྱི་ཐབས་ཤེས་འདྲ་བོ་དེ་ལ་ཨ་ནི་གཅིག་ང་ཚོ་ལུས་འདུ་འཛི་གི་བསྲིང་བ་དང་སེམས་རྣམ་རྟོག་གི་བསྲིང་བ། དེ་འདྲའི་གཅིག་གི་ཐོག་ནས་དཔེར་ན་ཆ་བཞག་ན་སྒོམ་ས་གི་ཁོར་ཡུག་འདྲ་བོ་ཅིག་ཡིན་ན་ཡང་ཏོག་ཙམ་ལྷིང་འཇགས་ཡོང་ངེས་ཁོར་ཡུག་ཅིག་དང་། སྒོམ་པའི་གནས་སྐབས་དེ་ལ་སོ་སོའི་གི་སེམས་པའི་ཐོག་ནས་ཡིན་ན་ཡང་ཏོག་ཙམ་ཅིག་ག་རེ་ཟེར་དགོས་རེད། རྣམ་རྟོག་དང་འདུ་འཛི་དང་ཨ་ནི་ཅིག་བསམ་མནོ་ཟང་ངེ་ཟིང་ངེ་དེ་གི་དེ་བཞག་ནས་ཨ་ནི་སེམས་དམིགས་པ་གཅིག་གི་ཐོག་ལ་བབས་ནས་སྒོམ་ཡ་དེ་འདྲ་ཅིག་ལ་ཨ་ནི་འཇོག་སྒོམ་ཟེར་གི་ཡོད་རེད། ད་དཔྱད་སྒོམ་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར་ན་གཙོ་བོ་དེ་སོ་སོའི་གི་བསམ་མནོ་དེ་དགེ་བའི་དམིགས་པའི་ཐོག་ལ་ཤུགས་ཆེན་པོ་བཟོ་ཡ་དེ་རེད། སྒོམ་བྱེད་ཀྱི་སྒོམ་གྱི་དགེ་བའི་དམིགས་པའི་ཐོག་ལ་སེམས་ཕར་བཞག་བསྡད་པའི་སེམས་དེ་ཡང་ཤུགས་དྲག་པོ་བཟོ་ཡ་དེ་ལ་ཨ་ནི་དཔྱད་སྒོམ་ཟེར་གྱི་ཡོད་རེད། ད་དཔེར་ན་ཆ་བཞག་ན་ང་ཚོ་ཤུགས་དྲག་པོ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད། ང་ཚོ་འདུག་སེ་དཔེ་མཚོན་འདྲ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན་དཔེར་ན་ཆ་བཞག་ན། ད་དཔེར་ན་ང་དང་ང་ལྟ་བུ་རྟག་ཏུ་སྒོམ་གྱི་ཐོག་ལ་གོམས་པ་གང་ཡང་ཡོད་མ་རེད། གཞན་པའི་ཐོག་ལ་གོམས་པ་ཡོད་མཁན་ཅིག་ང་ཚོ་བསམ་བློ་བཏང་པ་ཡིན་ན། ངས་དཔེ་བཞག་པ་ཡིན་ན་ཤུགས་ཆེན་པོ་བཟོ་སྟངས་དེ་དཔེ་ཅིག་བཞག་པ་ཡིན་ན། གང་ཟག་གཅིག་ལ་དམིགས་ནས་ཁོང་ཁྲོ་འདྲ་བོ་ཅིག་སྐྱེ་གི་ཡོད་ན། དང་པོ་རྒྱུ་མཚན་གཅིག་ལ་དམིགས་པའི། རྒྱུ་མཚན་གཅིག་གི་ཐོག་ནས་ཁོང་ཁྲོ་ཟ་ཡ་དེ་ཤུགས་ཆུང་ཆུང་ཡོད་རེད། ད་ཁོ་དཔྱད་སྒོམ་བྱེད་ད་གང་ཟག་དེ་ལ་དམིགས་པའི་བློ་ཤུགས་དྲག་པོ་བཟོ་དེ་གང་འདྲ་བཟོ་དགོས་རེད་ཟེར་ན། ད་རྒྱུ་མཚན་གཅིག་གི་ཐོག་ནས་ཁོང་ཁྲོ་ཟ་བཞིན་དུ་ཤུགས་ཆུང་ཆུང་རེད་བ། ད་དེའི་ཐོག་ནས་ད་དུང་གཞན་པ། དཔེར་ན་ཆ་བཞག་ན། ཁ་སང་ཡང་ང་ལ་གནོད་པ་འདི་འདྲ་བྱས་སོང་། དེའི་སྔོན་ལ་ཡང་ཁོས་ང་ལ་སྡུག་ཅག་འདི་འདྲ་བྱས་སོང་། སང་ཉིན་ཡང་ཁོས་ང་ལ་སྡུག་ཅག་བྱེད་ཡག་གི་འཆར་གཞི་འདི་འདྲ་འདུག་དེ་འདྲའི་གི་ད་གཞི་གི་ཕ་གིའི་ཁོང་ཁྲོ་ཟ་ཡུལ་གྱི་གང་ཟག་དེ་ལ་དམིགས་ནས་ཁོ་རྒྱུ་མཚན་མང་པོ་བསམ་བློ་བཏང་འོང་དུས་སྐབས་ལ། ད་གིན་དང་པོ་རྒྱུ་མཚན་གཅིག་གི་ཐོག་ནས་ཟ་བཞིན་རྒྱུ་ཁོང་ཁྲོ་དེ་ཆུང་ཆུང་ཅིག་ཡིན་ན་ཡང་དེ་ལ་དམིགས་པའི་ག་རེ་ཟེར་དགོས་རེད་ད། རྒྱུ་མཚན་ལོག་པ་མང་པོ་ཅིག་བསམ་བློ་བཏང་འོང་དུས་སྐབས་ལ་གང་ཟག་དེ་ལ་དམིགས་པའི་ཁོང་ཁྲོ་དེ་ཧ་ཅང་གི་སྟོབས་དྲག་པོ་ཤུགས་ཆེན་པོ། ཁོང་ཁྲོ་དེ་ཡང་ཤུགས་ཆེན་པོ་ཆགས་ཡོང་གི་རེད། ཁོང་ཁྲོ་ཡང་ཤུགས་ཆེན་པོ་ཆགས་འོང་དུས་སྐབས་ལ་རྦད་དེ། ཨ་ནི་ག་རེ་ཟེར་དགོས་རེད། ང་ཚོ་ལ་ཅིག་ལུས་པོ་འདར་སིག་རྒྱག་ཡ་དང་། དབུགས་དེ་ཚོ་ཡང་དཔེ་ཤུགས་ཆེན་པོ་ཐོན་ཡ་དང་། ཨ་ནི་ཅིག་སྡུག་ཉེས་ན་དཔེ་ག་རེ་ཟེར་དགོས་རེད། ང་ཚོ་ཅ་ལག་ཨ་ནི་དཔེ་རྡོ་དང་ལྗིད་པ་དེ་འདྲ་ལེན་བྱས་དཔེ་གི་དཔེ་ག་རེ་ཟེར་དགོས་རེད། ལང་ཚོ་ཞུ་དགོས་མེད་ན་སོ་སོ་འདྲ་པོ་དེ་འདྲའི་གི་བསམ་བློ་འཁོར་འོང་དུས་སྐབས་ལ་དེ་བློ་ཤུགས་ཆེན་པོ་ཟེར་ཡ་དེ་འོ་དེ་རེད། དེ་ངས་ད་ལྡོག་ཕྱོགས་ནས་སྐད་ཆ་བཤད་དགོས་པ་རེད། ད་ང་ཚོ་ཚུར་ཕྱོགས་ཀྱི་ལེགས་པའི་ཆ་ནས་སྐད་ཆ་བཤད་པ་ཡིན་ན། དཔེར་ན་ཆ་བཞག་ན་སོ་སོ་གི་དཔེར་ན་ཆ་བཞག་ན་ཅིག་དགེ་བའི་བཤེས་གཉེན་ལ་དམིགས་པའི་དད་པ་འདྲ་པོ་ཞིག་སྒོམ་གྱི་ཡོད་ན་དེ་འདྲ་རེད། ཁོ་དཔེར་ན་རྒྱུ་མཚན་ཡང་དག་གཅིག་གི་ཐོག་ནས་ཁོ་ཡོན་ཏན་གཅིག་གི་ཐོག་ནས་ཁོ་ལ་དམིགས་པའི་དད་པ་དེ་ཤུགས་ཆུང་ཆུང་རེད། ད་དགེ་བའི་བཤེས་གཉེན་དེ་ལ་དམིགས་པའི་དཔེར་ན་ཆ་བཞག་ན་རྒྱུ་མཚན་འདི་འདྲའི་གི་ཐོག་ནས་ཁོ་ལ་ཡོན་ཏན་འདུག་རྒྱུ་མཚན་འདི་འདྲའི་གི་ཐོག་ནས་ཁོ་ལ་ཡོན་ཏན་འདུག་རྒྱུ་མཚན་འདི་འདྲའི་གི་ཐོག་ནས་ཁོ་ལ་ཡོན་ཏན་འདུག་རྒྱུ་མཚན་འདི་འདྲའི་གི་ཐོག་ནས་ཁོ་ལ་ཡོན་ཏན་འདུག་ཟེར་ཏེ། རྒྱུ་མཚན་མང་པོའི་ཐོག་ནས་བསམ་བློ་བཏང་འོང་དུས་སྐབས་ལ་ཨ་ནི་དཔེར་ན་དད་པ་འདྲ་པོ་ཞིག་ཡིན་ན་ཤུགས་ཆེན་པོ། དཔེར་ན་ཆ་བཞག་ན་ཅིག་དགེ་བའི་བཤེས་གཉེན་གྱི་དོན་དག་དེ་བསམ་བློ་འཁོར་འོང་དུས་སྐབས་ལ་དཔེ་མིག་ནས་མཆི་མ་འབབ་པ་དང་ལུས་ཀྱི་བ་སྤུ་ལྡང་བ། དེ་འདྲའི་གི་དད་པ་སྟོབས་ཤུགས་ཆེན་པོ་ཅིག་ཆགས་ཀྱི་ཡོད་རེད་བ། ད་ངས་ད་ལྟ་དགེ་བའི་བཤེས་གཉེན་ལ་དམིགས་པའི་དཔེ་མཚོན་བཞག་ཡ་དེ་དཔེ་མཚོན་གཅིག་རེད། དཔྱད་སྒོམ་གང་འདྲ་ཅིག་ཡིན་ན་ཡང་དཔེར་ན་ཆ་བཞག་ན་སོ་སོ་གིས་མི་རྟག་པ་སྒོམ་གྱི་ཡོད་ན་འདྲ། བདག་མེད་སྒོམ་གྱི་ཡོད་ན་འདྲ། སྡུག་བསྔལ་བ་སྒོམ་གྱི་ཡོད་ན་འདྲ། གནད་དེ་ག་རེ་སྒོམ་གྱི་ཡོད་ན་ཡང་སྒོམ་བྱའི་དོན་དུ་དེ་ལ་དམིགས་པའི་བློ་ཡི་འཛིན་སྟངས་རྒྱུ་མཚན་རྣམ་པ་སྣ་ཚོགས་ཀྱི་ཐོག་ནས་ཡང་སྟོབས་ཆེན་པོ་བཟོ་ཡ་དེ་ལ་ཤུགས་ཆེན་པོ་བཟོ་ཡ་དེ་གང་ལྟར་ཀྱང་བློ་ཡང་ཤུགས་དྲག་པོ་བཟོ་ཡ་དེ་ལ་དཔྱད་སྒོམ་ཟེར་གྱི་ཡོད་རེད། ད་འཇོག་སྒོམ་ཟེར་དུས་སྐབས་ལ་འཇོག་སྒོམ་ལ་ལས་དང་པོ་པའི་གང་ཟག་ཚོ་ལ་རྒྱུ་མཚན་རྩ་ནས་བསམ་བློ་བཏང་ཡོད་མ་རེད། རྒྱུ་མཚན་བསམ་བློ་བཏང་པ་ཡིན་ན་སེམས་དམིགས་པ་ལས་གཡོ་འགྲོ་གི་རེད། སེམས་དམིགས་པ་ལས་གཡོ་སོང་ན་གནས་ཆ་མགོ་ལ་བརྟན་པོ་བཞག་གི་མ་རེད། འཇོག་སྒོམ་དང་པོ་བྱེད་དུས་སྐབས་ལ་རྒྱུ་མཚན་གྱི་ཐོག་ནས་འགྲོ་ཡ་ཡོད་མ་རེད། འཇོག་སྒོམ་དང་པོ་བྱེད་དུས་ཙ་ནས་སེམས་དམིགས་པའི་ཐོག་ལ་བརྟན་པོ་བསྡད་ཡ་དེ་ཨ་ནི་ག་རེ་ཟེར་དགོས་རེད། གཙོ་བོ་བྱེད་དགོས་ཀྱི་ཡོད་རེད། དེ་འདྲ་ཡིན་ཙང་དཔྱད་སྒོམ་དང་འཇོག་སྒོམ་ཟེར་ཡ་གི་ད་ག་རེ་ཟེར་དགོས་རེད། དཔྱད་སྒོམ་དང་འཇོག་སྒོམ་ཟེར་ཡ་གི་ད་དོན་དག་དེ་གཉིས་ལྡན་འདྲ་བོ་ཅིག་བྱས་པ་ཡིན་ན་དེ་འདྲ་ཞིག་རེད། ད་འོ་ན་ང་ཚོ་དེ་རིང་སྐད་ཆ་བཤད་ཡ་དེ། ག་རེ་ཟེར་དགོས་རེད། དེ་རིང་སྐད་ཆ་བཤད་ཡ་དེ་དཔེར་ན་ཆ་བཞག་ན། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན། དེ་རིང་ང་ཚོ་སྐད་ཆ་བཤད་ཡ་དེ་ད་གཙོ་བོ་དེ་ཨ་ནི་ག་རེ་ཟེར་དགོས་རེད། འཇོག་སྒོམ་གྱི་སྐོར་དེ། ད་འཇོག་སྒོམ་གྱི་སྐོར་དེ་ཡིན་དུས་ཙང་ནི་ད་འདི་ལ་དེ་གི་སྒོམ་གྱི་ངོ་སྤྲོད་དེ་བྱས། ད་ནམ་རྒྱུན་སྒོམ་རྒྱག་པ་ཡིན་ན། དེ་ནི་དེ་ལ་དཔེ་འཕྲལ་ཕུགས་ལ་དེ་ནི་དཔེ་དགེ་མཚན་འདྲ་པོ་དང་ཕན་འདྲ་པོ་དེ་ག་རེ་ཡོད་རེད། ད་དེ་རེད་གཙོ་བོ་དེ། དེ་ཡིན་དུས་ཙང་ནི། སྒོམ་སྒྲུབ་བྱེད་དུས་ཙང་ནི། ཨ་ནི་ང་ཚོ་དེའི་ཡོན་ཏན་འདྲ་པོ་དེ་འཕྲལ་དུ་ཕུགས་ཀྱི་ཡོན་ཏན་འདྲ་པོ་དེ་ཞེ་པོ་ཅིག་མང་པོ་ཡོད་རེད། དཔེ་འདྲ་པོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་རེད་བ། སྒོམ་རྒྱག་དུས་ཙང་ནི། དེ་ནི་དེ་གི་ ཆོས་ཀྱི་ཕན་ཡོན་དེ་ག་རེ་ཡོད་རེད། ཆོས་ཀྱི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན། ཨ་ནི་སྒོམ་སྦྱང་བ་འདི་ཙམ་ནི་སོ་སོའི་གི་དཔེ་ག་རེ་ཟེར་དགོས་རེད། དཔེ་སེམས་གནས་སྐབས་ཡང་ག་རེ་ཟེར་དགོས་རེད། སོ་སོའི་ལས་ཀའི་ཐོག་ནས་དཀའ་ངལ་ཡིན་ན་འདྲ། ཡང་མིན་ན་འཚོ་བའི་ཐོག་ནས་དཀའ་ངལ་ཡིན་ན་འདྲ། ཡང་མིན་ན་མི་དང་མི་གི་བར་གྱི་འབྲེལ་བའི་ཐོག་ནས་དཀའ་ངལ་འཕྲད་པ་ཡིན་ན་འདྲ། དཀའ་ངལ་ག་འདྲ་ཞིག་འཕྲད་པ་ཡིན་ན་ཡང་། ཨ་ནི་ཅིག་སེམས་དམིགས་པ་རྩེ་གཅིག་ཏུ་སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་གནས་ཏེ་འཇོག་སྒོམ་བྱས་པ་དེ་གིས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། དེ་གི་གནས་སྐབས་ཀྱི་སེམས་འཁྲུག་བསྡད་པ་གཅིག་དང་། སེམས་དཔེ་ག་རེ་ཟེར་དགོས་རེད་ཡ་དཔེ། སེམས་འཁྲུག་བསྡད་པའི་གི་དོན་དག་དང་། དེ་ག་ནང་བཞིན་གྱི་ནི་སེམས་གནས་སྐབས་དཔེ་ག་རེ་ཟེར་དགོས་རེད། མ་བདེ་བའི་དོན་དག་དེ་གི་དེ་གནས་སྐབས་མར་ཞི་བ་བཟོ་ཐུབ་ཀྱི་རེད། དཔེ་འདྲ་བོ་ཆ་བཞག་ནས་ཞུས་པ་ཡིན་ན་ང་ཚོ་སྒོམ་རྒྱག་ཡག་གི་དུས་ཚོད་ལ་གཏན་འབེབས་གང་ཡོད་མ་རེད་དེ། ཡིན་ན་ཡང་སྐྱེས་བུ་དམ་པ་ནང་བཞིན་མན་ངག་ལ་བྱས་པ་ཡིན་ན། སྒོམ་རྒྱག་ཡག་གི་དུས་ཚོད་དེ་ཞོགས་ཀས་དཔེ་ཡག་པོ་ཡོད་རེད། ཞོགས་ཀས་ཡག་ཤོས་རེད། རྒྱུ་མཚན་ག་རེ་རེད་ཟེར་ན། དཔེར་ན་ཆ་བཞག་ན་དགོང་དག་འདྲ་བོ་ཅིག་གལ་སྲིད་ང་ཚོ་དྲན་པ་ཉེར་བཞག་འདྲ་བོ་ཅིག་བསྒོམས་པ་ཡིན་ན། སེམས་དམིགས་པ་གཅིག་ལ་རྩེ་གཅིག་ཏུ་གནས་པའི་འཇོག་སྒོམ་འདྲ་བོ་ཅིག་བྱས་པ་ཡིན་ན། ཨ་ནི་ག་རེ་ཡོད་རེད་ཟེར་ན། ང་ཚོ་ཅིག་ཉི་མ་གཅིག་ལ་སོ་སོའི་ཅིག་ལས་ཀའི་བྲེལ་བ་དང་། ཡང་བྱ་བ་འདྲ་མི་འདྲ་མང་པོ་བྱས་ཡོད་པ། དེ་འདྲའི་གི་སེམས་པ་དེ་ཏོག་ཙམ་ཅིག་ཁོ་འཁྲུག་བསྡད་ཀྱི་ཡོད་རེད། འཁྲུག་བསྡད་དུས་ཙམ་ནས་ཨ་ནི་དགོང་མོ་ལ་འཇོག་སྒོམ་བྱས་པ་ཡིན་ན་སེམས་དེ་དམིགས་པའི་ཐོག་ལ་དཔེ་ལྷོད་ལྷོད་བྱས་ནས་གནས་ཐུབ་ཀྱི་མ་རེད། དེ་གཅིག་གནད་འགག་གཅིག་རེད། གནད་འགག་གཞན་པ་གཅིག་དེ་ག་རེ་ཡོད་རེད་ཟེར་ན། ང་ཚོ་ཉི་མ་གཅིག་གི་ལས་རིམ་གྱི་འགོ་དེ་ཞོགས་ཀས་བཙུགས་ཀྱི་ཡོད་དེ། བཙུགས་ཀྱི་ཡོད་དུས་སྐབས་ལ་ཞོགས་ཀས་ཆ་རྐྱེན་ཉག་ང་སྐར་མ་5་6་དེ་འདྲས་ག་རེ་ཟེར་དགོས་རེད། སེམས་དམིགས་པ་གཅིག་གི་ཐོག་ལ་བཞག་ནས་དཔེ་ག་རེ་ཟེར་དགོས་རེད། སེམས་མར་ཞི་བར་གནས་ཏེ་སྒོམ་ཡག་པོ་ཅིག་རྒྱག་ཐུབ་པ་ཡིན་ན། དེའི་ཐོག་ནས་ག་རེ་ཆགས་ཐུབ་ཀྱི་ཡོད་རེད་ཟེར་ན། དེ་གི་ཤུགས་རྐྱེན་འདྲ་བོ་དེ་ཉི་མ་གཅིག་ལ་མར་བསྡད་ཐུབ་ཀྱི་རེད། དེ་གི་ཤུགས་རྐྱེན་འདྲ་བོ་དེ་ཕར་ཉི་མ་གཅིག་ལ་བསྡད་ཐུབ་ཀྱི་རེད། ཞོགས་ཀས་ང་ཚོ་ག་རེ་ཟེར་དགོས་རེད། སེམས་དཔེ་ལྷིང་འཇགས་འདྲ་བོ་གཅིག་དང་། སེམས་དགེ་བའི་གི་ཐོག་ལ་དཔེ་དམིགས་པའི་གི་ཐོག་ལ་བཞག་ཐུབ་པ་དང་། སེམས་མར་ལྷིང་འཇགས་ཏེ་དམིགས་པ་གཅིག་གི་ཐོག་ལ་གནས་པ་དང་། སེམས་དེ་མར་ཅིག་ཞི་བདེ་འདྲ་བོ་དེ་འདྲ་ཅིག་བཟོ་ཐུབ་ཡོད་ན། དེ་གི་ཤུགས་རྐྱེན་དེ་ཉི་མ་གཅིག་ལ་བསྡད་ཀྱི་རེད། ཉི་མ་གཅིག་ལ། ང་ཚོ་འགོ་བཙུགས་དུས་ཙམ་ནས་དཔེར་ན་ཆ་བཞག་ན་ང་ཚོ་འདུག་བ་སྒོམ་གྱི་སྐད་ཆ་མ་རེད། ཞོགས་ཀས་ལ་ང་ཚོ་ཅིག་ག་རེ་ཟེར་དགོས་རེད། འཚོ་བ་འདྲ་བོ་དེ་ཡག་པོ་མེད་ན། ཞོགས་ཀས་ང་ཚོ་ཞོགས་ཀས་ནས་དཀའ་ངལ་འདྲ་བོ་ཅིག་འཕྲད་སོང་ན། དེ་གི་དཔེ་ང་ཚོ་ཅིག་ཞོགས་ཀས་ཅིག་མི་འདྲ་བོ་ཅིག་གིས་ཁོང་ཁྲོ་འདྲ་བོ་ཅིག་བསླངས་སོང་ན། དེ་གི་ཤུགས་འདྲ་བོ་དེ་ཉི་མ་གཅིག་བསྡད་ཀྱི་འདུག་བ། དེ་ནང་བཞིན་ཅིག་ནས་ཞོགས་ཀས་ང་ཚོ་ལུས་སེམས་ཞི་བ་ལ་སྤར་ཏེ་སྒོམ་འདྲ་བོ་ཡག་པོ་རྒྱག་ཐུབ་པ་ཡིན་ན། དེ་གི་ཐོག་ནས་ཁོ་ག་རེ་ཟེར་དགོས་རེད། དེ་གི་ཤུགས་རྐྱེན་འདྲ་བོ་དེ་ཁོ་ཉི་མ་གཅིག་ལ་བསྡད་ཐུབ་ཀྱི་རེད། དེ་འདྲ་ཡིན་དུས་ཙང་ནས་སྤྱིར་བཏང་གི་སྒོམ་གྱི་དུས་ཚོད་དང་དེ་གི་དེ་འོག་ལ་ང་ཚོ་སླེབས་ཀྱི་རེད། དེ་ཡིན་ན་ཡང་སྐབས་བབ་ཀྱི་འབྲེལ་བ་དེ་ཡོད་པ་ཡིན་ཙང་ངས་ཞུ་གོ། ད་དེ་འདྲས་བྱས་པ་ཡིན་ན་ཕན་ག་རེ་ཡོད་རེད་ཟེར་ན། ད་གིན་ཞུས་པ་ནང་བཞིན་བྱས་ནས་ལུས་སེམས་མར་ལྷོད་ལ་སྤར་ནས་ཞི་བདེ་བཟོ་ཐུབ་ཀྱི་རེད། དེ་ཁོ་རང་གི་ཕན་དང་པོ་དེ་ཆགས་བསྡད་ཡོད་རེད། ཕན་གཉིས་པ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ད་འཇོག་སྒོམ་སེམས་དགེ་བའི་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་ཡ་དེ་གི་ཁྱད་པར་གཅིག་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། སོ་སོའི་གི་ག་རེ་ཟེར་དགོས་རེད། སེམས་དེ་བརྟན་པོ་ཞེ་པོ་ཅིག་བཟོ་ཐུབ་ཀྱི་རེད། དཔེར་ན་ང་ཚོ་རྟག་ཏུ་ཨ་ནི་སྒོམ་ཉམས་ལེན་བྱེད་མཁན་ཅིག་ཡིན་ན། འཇོག་སྒོམ་གྱི་ཐོག་ལ་དྲན་པ་ཉེར་བཞག་དང་། སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་འཇོག་སྒོམ་རྟག་ཏུ་བྱེད་བསྡད་མཁན་ཅིག་ཡིན་ན། གང་ཟག་དེ་དཔེར་ན་ཞི་གནས་འདྲ་བོ་ཅིག་འགྲུབ་ན་འདྲ་མ་འགྲུབ་ན་འདྲ། ང་རང་ཚོ་ནང་པའི་གཞུང་ནས་བཤད་བཞག་འདྲ་བོ་ཡང་ཅིག་རྟོགས་པ་འདྲ་བོ་དེ་འདྲ་སྐྱེས་ན་འདྲ་མ་སྐྱེས་ན་འདྲ། ཉིན་རེ་གི་ཁ་འདོན་ནང་བཞིན་བྱས་ནས་དྲན་པ་ཉེར་བཞག་དང་སེམས་དགེ་བའི་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་འཇོག་སྒོམ་ཡག་པོ་བྱེད་ཐུབ་མཁན་གྱི་རྟག་ཏུ་དེ་འདྲའི་གོམས་གཤིས་ཡོད་བསྡད་མཁན་གྱི་མི་དེ། ང་ཚོ་ད་བློ་སྦྱོང་གཞན་པའི་ཐོག་ལ་བློ་སྦྱོང་བྱས་པ་ཡིན་ན་ཡང་། ད་གིན་སྒོམ་རྒྱག་མཁན་གྱི་བློ་ད་ག་རང་དམིགས་པ་དེ་ཁ་སྤོ་ནས་བློ་སྦྱོང་གཞན་པའི་ཐོག་ལ་བཞག་གི་ཡོད་རེད་བ། བཞག་གི་ཡོད་དུས་སྐབས་ལ་བློ་དེ་གཅིག་ཡིན་དུས་ཙང་ནས་ཁོ་ནི་སོ་སོས་དེ་འདྲས་བྱས་བསྡད་མཁན་དེ་བློ་ཡི་བློ་དེ་བརྟན་པོ་ཞེ་པོ་ཆགས་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ང་ཚོ་བློ་སྦྱོང་གཞན་པ་ཅིག་བློ་སྦྱོང་གཞན་པའི་ཐོག་ལ་བལྟས་པ་ཡིན་ན་ཡང་བློ་སྦྱོང་གཞན་པའི་ཐོག་ལ་སེམས་པ་དེ་གཞན་ལ་མ་འཕྲོ་བ་ཅིག་བརྟན་པོ་བྱས་ནས་དེ་གུ་བསྡད་ཐུབ་ཡ། དེ་མ་ཡིན་པའི་གི་ང་ཚོ་ཅིག་ཁ་འདོན་དགེ་སྦྱོར་ཕྱག་འཚལ་བ་དང་། ཨ་ནི་ཡང་ཅིག་ལྷ་དང་བླ་མ་ལ་དཔེ་གསོལ་བ་བཏབ་ཡ་དང་། དེ་འདྲས་བྱེད་དུས་ཙང་ནས་ཡང་སོ་སོའི་གི་དམིགས་པ་འདྲ་བོ་ཅིག་བསམ་བློ་བཏང་འོང་དུས་སྐབས་ལ་དམིགས་པ་དེ་གི་ཐོག་ལ་ལྷན་ནེ་བྱས་ནས་བརྟན་པོ་བསྡད་ཐུབ་ཡ། དེ་འདྲས་ཀྱི་ཁྱད་པར་དེ་ག་རེ་གི་ཐོག་ནས་བཟོ་དགོས་པ་རེད་ཟེར་ན། ང་ཚོ་ནམ་རྒྱུན་གྱི་ཨ་ནི་ཅིག་འཇོག་སྒོམ། དྲན་པ་ཉེར་བཞག་དང་ཞི་གནས་དང་སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་སྒོམ་དེ་གི་ཐོག་ནས་བཟོ་དགོས་ཡོད་རེད། དེ་འདྲ་ཡིན་ཙང་དེ་གི་དེ་ང་ཚོ་ག་རེ་བཟོ་དགོས་རེད། སྒོམ་རྒྱག་ཡག་གི་ཁྲིད་ཀྱི་ཕན་ཡོན་ཡོད་རེད་བ། ཁྲིད་ཀྱི་ང་ཚོ་རྟག་ཏུ་སྒོམ་བསྡད་མཁན་གྱི་དྲན་པ་ཉེར་བཞག་སྒོམ་མཁན་དང་། ཨ་ནི་འཇོག་སྒོམ་སྒོམ་མཁན་གྱི་གང་ཟག་དེ་ལ་ཁྲིད་ཀྱི་ཕན་ཡོན་དེ་ག་རེ་ཡོད་རེད་ཟེར་ན་དེ་འདྲ་བྱུང་གི་ཡོད་རེད། ད་དེ་མ་ཡིན་པའི་གི་ག་རེ་བཟོ་དགོས་རེད། ད་དུང་གཞན་པ་ག་རེ་ཡོད་རེད་པས་ཟེར་ན། ཨ་ནི་ནམ་རྒྱུན་ང་ཚོ་ཅིག་དྲན་པ་ཉེར་བཞག་དང་། ཨ་ནི་རེད་བ། རྩེ་གཅིག་པའི་འཇོག་སྒོམ་རྟག་ཏུ་བྱེད་བསྡད་མཁན་གང་ཟག་ཅིག་ཡིན་ན་དེའི་གི་སེམས་དེ་ རང་བཞིན་གྱིས་ཁོ་གང་ཟག་གཞན་པ་དང་མི་འདྲ་བ་བྱས་ནས་སེམས་དེ་ཞི་བ་སུ་ཐོབ་ཀྱི་རེད། ང་རང་ཚོ་ཏོག་ཙམ་བྱས་ནས་རྟ་དང་དྲེས་མ་གཉིས་ཆ་དང་དེ་འདྲའི་སྒོམ་བསྡད་མཁན་གྱི་སྐྱེས་བུ་དམ་པ་དང་། དེ་འདྲའི་ལ་ཕར་མཇལ་དུས་ཙམ་ནས་ཁོ་རང་ཚོ་གིས་དཔེ་ག་རེ་ཟེར་དགོས་རེད། ངག་གི་སྐད་ཆ་བཤད་སྟངས་ཡིན་ན་ཡང་དཔེ་མི་གཞན་པ་དང་མི་འདྲ་བ་ཅིག་ནས་མ་ག་རེ་ཟེར་དགོས་རེད། མ་ཞི་བདེ་འདྲ་བོ་ཆགས་འགྲོ་བས་དཔེ་ཞི་བ་ཅིག་གི་ག་རེ་ཟེར་དགོས་རེད། ང་ཚོ་འཐིབས་པ་ཙམ་གྱིས་དཔེ་སེམས་ལ་དཔེ་དགའ་བདེ་སྤྲད་ཐུབ་ཡ། ངག་གི་དཔེ་ག་རེ་ཟེར་སྤྱོད་ལམ་ཞི་བ། དེ་ག་ནང་བཞིན་ཅིག་ནས་ལུས་ཀྱི་སྤྱོད་ལམ་ཡིན་ན་ཡང་མ་དུལ་བསྡད་མཁན། དེ་འདྲའི་ཆགས་ཐུབ་ཀྱི་ཡོད་རེད། དེ་འདྲའི་ཡིན་དུས་ཙང་ནི། དེའི་གནད་འགག་གཅིག་ཆགས་བསྡད་ཡོད་རེད། ད་ང་ཚོ་སྒོམ་རྒྱག་དུས་ཙང་ནི། འོག་ནས་མ་གཞི་སྒོམ་གྱི་དམིགས་པ་དེ་ཡོང་གི་རེད། ཡིན་ན་ཡང་སྒོམ་རྒྱག་དུས་སྐབས་ལ་ག་དེ་རྟགས་དང་། སྒོམ་གྱི་དམིགས་གཏད་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་རེད། དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་འདྲ་པོ་དེ་འདྲ་ལ་དམིགས་ནས་སྒོམ་རྒྱག་མཁན་དང་། ཡང་མིན་ན་སྐྱབས་མགོན་རིན་པོ་ཆེའི་སྐུ་གཟུགས་འདྲ་པོ་དེ་འདྲ་ཅིག་ལ་དམིགས་ནས་སྒོམ་རྒྱག་མཁན་དེ་འདྲ་ཡིན་ན། རྟགས་དང་དེ་སྒོམ་བསྡད་མཁན་ཅིག་ཡིན་ན། ང་ཚོ་འཕྲལ་སེལ་ལ་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། ལུས་ངག་གི་སྐུ་ཆས་མར་ཞུ་ཐུབ་ཀྱི་རེད། ལུས་སེམས་ཞི་བ་བཟོ་ཐུབ་ཀྱི་རེད། སོ་སོའི་གི་བློ་བརྟན་པོ་བཟོ་ཐུབ་ཀྱི་རེད། བློ་དེ་བློ་སྦྱོང་གང་འདྲ་ཅིག་གི་ཐོག་ལ་བཞག་པ་ཡིན་ན་ཡང་དཔེ་རྟག་ཏུ་ལྷིང་ངེ་གནས་ཐུབ་པ་ཆགས་ཐུབ་ཀྱི་རེད། དགེ་སྦྱོར་གཞན་པ་གང་འདྲ་ཅིག་བྱེད་ཐུབ་པ་བྱེད་དགོས་ཀྱི་ཡོད་ན་ཡང་དགེ་སྦྱོར་གཞན་པའི་ཐོག་ལ་སེམས་དེ་དཔེ་ག་རེ་ཟེར་དགོས་རེད། ཨ་ནི་བརྟན་པོ་གནས་ཐུབ་ཀྱི་རེད། དེ་གས་དེ་ཡོད་པའི་ཐོག་ལ་འཕྲལ་གྱི་དགོས་པ་འཕྲལ་གྱི་ཕན་ཡོན་དེ་གས་དེ་ཡོད་པའི་ཐོག་ལ་ད་དུང་ང་རང་ཚོ་ལ་ཁེ་བཟང་ཅིག་ག་རེ་རག་གི་ཡོད་རེད་ཟེར་ན། ཨ་ནི་རྟག་ཏུ་སངས་རྒྱས་རྗེས་དྲན། དཔེར་ན་ཆ་བཞག་ན་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གཟུགས་འདྲ་པོ་དེ་འདྲ་ལ་དམིགས་ནས་ཨ་ནི་དཔེ་འཇོག་སྒོམ་བྱེད་མཁན་འདྲ་པོ་དེ་འདྲ་ཅིག་ཡིན་ན། རེད་བ། འཇོག་སྒོམ་གྱི་ཡོན་ཏན་ག་རེ་ཐོབ་རྒྱུ་ཡོད་ན་ཡང་དེ་སོ་སོའི་རྒྱུད་ལ་ཐོབ་རྒྱུ་ཡོད་པ་དང་ཆབས་ཅིག་ཏུ་སངས་རྒྱས་རྗེས་དྲན་གྱི་ཕན་ཡོན་དེ་ཡང་ཐོབ་ཀྱི་རེད། ག་རེ་ཟེར་ན་ཁོ་རང་གིས་སངས་རྒྱས་ཀྱི་སྐུ་གཟུགས་ལ་དམིགས་ནས་འཇོག་སྒོམ་བྱེད་ཀྱི་ཡོད་དུས་ཙང་ནི་དེ་གི་ཁྱད་པར་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། འཇོག་སྒོམ་གྱི་ཡོན་ཏན་དེ་སོ་སོའི་རྒྱུད་ལ་ཡོང་ཐུབ་ཀྱི་རེད། ཡོང་ཐུབ་པ་དང་ཆབས་ཅིག་ལ་དེ་དགེ་བ་རླབས་པོ་ཆེ་ཅིག་ཆགས་ཀྱི་ཡོད་རེད། གཞན་གྱིས་འགྲན་དུ་མེད་པའི་དགེ་བ་རླབས་པོ་ཆེ། ག་རེ་ཡིན་ན་ཁོས་རྟག་ཏུ་སྒོམ་རྒྱག་དུས་སྐབས་ལ་སངས་རྒྱས་གསུང་ལ་བཏང་ནས་སྒོམ་གྱི་ཡོད་རེད་བ། དེ་གི་ཐོག་ནས་ཁོ་རང་ལ་དཔེ་ག་རེ་ཟེར་དགོས་རེད། ཅིག་དགེ་རྩ་ཅིག་སྟོབས་ཆེན་པོ་ཅིག་བསགས་ཀྱི་རེད། དེའི་ཐོག་ནས་ཕུགས་ལ་ག་རེ་ཡོང་གི་ཡོད་རེད་ཟེར་ན། ཕུགས་ཟེར་ན་འོང་དུས་ད་ག་རེ་ཟེར་དགོས་རེད། ང་ཚོ་གཞུང་ལུགས་ཆེན་པོ་དེ་ཚོ་ནང་ལ་དེ་ནི་འཆི་བའི་ཚེ་སངས་རྒྱས་རྗེས་སུ་དྲན་ཐུབ་ཡ། ང་ཚོ་ཤི་ཁ་ལ་མོ་རྟག་ཏུ་དཔེ་སངས་རྒྱས་ལ་དམིགས་བྱས། ཨ་ནི་དཔེ་སྒོམ་རྒྱག་བསྡད་མཁན་དང་རྩེ་གཅིག་པའི་འཇོག་སྒོམ་དང་དྲེས་མ་གཉིས་ཆ་སྒོམ་བསྡད་མཁན་དེ་འདྲ་ཡིན་ན། སོ་སོའི་གི་བསོད་ནམས་དེ་དེའི་མགོ་ལ་གོམས་གཤིས་འདྲ་པོ་ཅིག་འཇགས་འོང་དུས། གོམས་པ་འདྲ་པོ་ཅིག་ཤུགས་ཆེན་པོ་བྱས་བཞག་པ་ཡིན་ན། རྗེས་མ་སོ་སོ་འཆི་ཁ་ལ་མོ་དེ་ལ་ཡང་ཨ་ནི་དཔེ་མི་གིས་ག་རེ་ཟེར་དགོས་རེད། ཅིག་ཕྱི་རོལ་ནས་རྐྱེན་འདྲ་པོ་དེ་འདྲ་བྱེད་མི་དགོས་པ། དཔེ་རང་བཞིན་གྱིས་སོ་སོ་གི་འཆི་ཁ་ལ་མོ་དེ་ལ་སངས་རྒྱས་རྗེས་སུ་དྲན་ཐུབ་ཡ། ད་དཔེར་ན་འཆི་ཁ་འདྲ་པོ་ཅིག་ལ་སངས་རྒྱས་རྗེས་སུ་དྲན་ཐུབ་པ་ཡིན་ན། ཨ་ནི་ཁོ་འཆི་འོང་དུས་ཙ་ནི་དགེ་སེམས་ཁྱད་པར་ཅན་གྱི་རྒྱུད་ལ་སྐྱེས་ནས་འཆི་ཐུབ་པ་ཡིན་ན། ཨ་ནི་ཚེ་ཕྱི་མ་ལ་སྤྱན་རས་བཟང་པོ་གི་སྐྱེ་བ་ལེན་པ་དཔེ་90%ཐག་ཆོད་པ་ཡིན་གསུངས་རེད་བ། དེ་འདྲ་ཡིན་དུས་ཙ་ནི་སོ་སོ་ཨ་ནི་དཔེ་འཆི་ཁ་ལ་སངས་རྒྱས་རྗེས་དྲན་གྱི་བསམ་བློ་དེ་ཡག་པོ་ཅིག་འཁོར་ཐུབ་པ་ཡིན་ན། འཆི་བའི་འོག་ཏུ་དགེ་སེམས་ཁྱད་པར་ཅན་གྱི་ངང་ནས་འཆི་རྒྱུ་བྱུང་བ་ཡིན་ཙང་། ཨ་ནི་འཆི་བའི་འོག་ཏུ་སྤྱན་རས་བཟང་པོ་ལ་སྐྱེ་ཐུབ་ཡ། དེ་འདྲའི་གི་དཔེ་དགོས་པ་ག་རེ་ཟེར་དགོས་རེད། རླབས་ཆེན་ཡོད་རེད། ད་དེ་གས་དེ་ང་རང་ཚོ་ག་རེ་ཟེར་དགོས་རེད། འཇོག་སྒོམ་བྱེད་པའི་ཨ་ནི་འཕྲལ་གྱི་ཕན་ཡོན་འདྲ་པོ་དེ། དེ་ཡང་འཇོག་སྒོམ་བྱེད་དུས་ཙ་ནི་སྤྱིར་བཏང་གི་དུས་ཚོད་འདྲ་པོ་དེ་འོག་ནས་ངས་ཡང་ད་ཞིབ་ཚགས་པོ་ཞུ་ཡག་གི་འཆར་གཞི་ཡོད་རེད་བ། ཡིན་ན་ཡང་ང་རང་ཚོ་ག་རེ་ཟེར་དགོས་རེད། རྒྱུན་མ་ཆད་པ་བྱེད་དགོས་ཡ་དེ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད། ང་ཚོ་བློ་སྦྱོང་ག་འདྲ་ཡིན་ན་དེ་རེད་བ། ཉི་མ་གཅིག་གཉིས་ཀྱི་དེ་གི་ས་ཆ་གལ་ཆེ་ཐུབ་མ་རེད་བ། སོ་སོ་ལ་ཅིག་ཡོན་ཏན་དང་ཕན་མངོན་གསལ་དོད་པོ་གི་སླེབས་ཐུབ་མ་རེད་བ། དཔེ་རྒྱུན་ཆགས་སུ་དཔེར་ན་ཆ་བཞག་ན་ང་ཚོ་ཁ་འདོན་འདྲ་བོ་ཅིག་ནི་ཁས་ལེན་བྱེད་ཟེར་དུས་སྐབས་ལ། གནས་ཚུལ་གང་ཅི་ཅིག་ལ་འཕྲད་པ་ཡིན་ནའི་ཁ་འདོན་དེ་ཆད་བཅུག་མ་རེད་བ། དེའི་བཟོ་འདྲ་བོ་ཅིག་དུས་ཚོད་རིང་ཐུང་གི་ཁྱད་པར་ཞེ་དྲག་ཡོད་མ་རེད། གང་ལྟར་ཀྱང་ཉིན་རེ་བཞིན་དུ་ཉིན་རེ་བཞིན་དུ་སྐར་མ་5། དང་པོའི་གནས་སྐབས་དེ་ལ་སྐར་མ་3་4་5། དཔེ་དེ་འདྲའི་དཔེ་རྟག་ཏུ་ཨ་ནི་འཇོག་སྒོམ་གྱི་ཐོག་ལ་སེམས་པ་དེ་བཞག་ཐུབ་པ་ཡིན་ན། ངས་ད་གིན་ཞུས་པ་ནང་བཞིན་དེ་ཡང་དུས་ཚོད་ཞོགས་པ་འདྲ་བོ་དེ་འདྲ་ལ། དེ་ནི་ཁོ་བཞག་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་གི་ཐོག་ནས་ཁྱད་པར་དེ་ག་རེ་འགྲོ་ཐུབ་ཀྱི་རེད་ཟེར་ན། ཨ་ནི་སོ་སོ་ལ་ག་རེ་ཟེར་དགོས་རེད། ཨ་ནི་ཕན་ཐོགས་ག་རེ་ཟེར། ཉིན་རེ་གི་འཚོ་བའི་ཐོག་ནས་ཡང་ཨ་ནི་ད་གིན་ཞུས་པ་ནང་བཞིན་བྱས་ནས་ཨ་ནི་ཕན་ཐོགས་རླབས་ཆེན་ཡོད་རེད། ད་དེ་གི་དེ་ང་རང་ཚོ་ག་རེ་ཟེར་དགོས་རེད། དྲེས་མ་གཉིས་ཆ་སྒོམ་ཡ་དང་ཨ་ནི་འཇོག་སྒོམ་བྱེད་ཡ་གི་ད་འཕྲལ་གྱི་ཕན་ཡོན་འདྲ་བོ་དེ་འདྲ་ཆགས་བསྡད་ཡོད་རེད། ད་ཕུགས་ཀྱི་ཕན་ཡོན་འདྲ་བོ་ཅིག་སྙིང་བསྡུས་ཞུས་པ་ཡིན་ན། དེ་གཅིག་གནད་འགག་གཅིག་རེད། གནད་འགག་གཉིས་པ་དེ་ག་རེ་ཡོད་རེད་པས་ཟེར་ན། ཕུགས་ཀྱི་ཕན་ཡོན་འདྲ་བོ་དེ་ག་རེ་ཡོད་རེད་ཟེར་ན། ཕུགས་ཀྱི་ཕན་ཡོན་དེ་ལ་དཔེར་ན་ཆ་བཞག་ན། ད་ཕུགས་ཀྱི་ཕན་ཡོན་སྐད་ཆ་བཤད་ཡོང་དུས་སྐབས་ལ་ང་རང་ཚོ་ནམ་རྒྱུན་སངས་རྒྱས་ལབ་དེ་རེད་བ། སངས་རྒྱས་ཟེར་དུས་སྐབས་ལ་ཚིག་གཉིས་འདུག་བ། སངས་ཟེར་ཡ་གཅིག་དང་རྒྱས་ཟེར་ཡ་གཅིག་ཚིག་གཉིས་འདུག་བ། སངས་ཟེར་དུས་སྐབས་ལ་སྐྱོན་གྱི་ཆ་དེ་གས་དེ་ཡོངས་སུ་རྫོགས་པ་ཕར་ཟད་ཡ་གི་བཤད་ཀྱི་ཡོད་རེད་བ། རྒྱས་ཟེར་དུས་སྐབས་ལ་མཁྱེན་པའི་ཡོན་ཏན་ཡོངས་སུ་རྫོགས་པ་ཚུར་རྫོགས་ཡ་གི་བཤད་ཀྱི་ཡོད་རེད་བ། དེ་ཡིན་དུས་ཙང་ནི། དེ་འདྲའི་ཡོང་བ་ལ་འཇོག་སྒོམ་མེད་ན་ཡོང་ཐབས་ཡོད་མ་རེད། དཔྱད་འཇོག་ཟུང་འབྲེལ་འཇོག་སྒོམ་ཙམ་མ་རེད། དཔྱད་སྒོམ་དང་འཇོག་སྒོམ་ཟུང་འབྲེལ་མེད་ན་ཡོང་ཐབས་རྩ་ནས་ཡོད་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ག་རེ་ཟེར་དགོས་རེད། སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་བློ་གསལ་པོ་བཟོ་དགོས་རེད། བློ་གསལ་གསལ་འགྲོ་ནས་ཨ་ནི་བརྗེད་དགོས་རེད་བ། ད་གིན་སངས་རྒྱས་ཟེར་བརྗེད་དེ་ཡོན་ཏན་གྱི་ཆ་ཐམས་ཅད་ལ་བློ་གྲོས་པའི་གསལ་པོ་ཆགས་ནས་བརྗེད་ཡ་དེ། ཨ་ནི་བློ་གསལ་པོ་བཟོས་ནས་བརྗེད་དགོས་དུས་སྐབས་ལ་འཇུག་སྒོ་དེ་མ་བྱས་པ་ཡིན་ན་བློ་དམིགས་པའི་ཐོག་ཏུ་གསལ་རུ་འགྲོ་ཡ་གསལ་པོ་ཆགས་ཐུབ་ཀྱི་མ་རེད། གསལ་པོ་ཆགས་ཡོད་མ་རེད། སྐྱེ་སྒོ་དགོས་ཀྱི་ཡོད་རེད། སྐྱེ་སྒོ་དེ་མེད་པ་ཡིན་ན་ག་རེ་ཆགས་འགྲོ་གི་རེད་ཟེར་ན། བློ་ཡི་སྟོབས་དེ་ཤུགས་ཆེན་པོ་བཟོ་ཐུབ་ཀྱི་མ་རེད། བློ་ཡི་སྟོབས་དེ་ཤུགས་ཆེན་པོ་བཟོ་མ་ཐུབ་པ་ཡིན་ན། མི་མཐུན་ཕྱོགས་ཀྱི་ང་ཚོ་ཅིག་ག་ཚོད་རྐྱེན་གྱི་ཆ་ཡོད་རེད་པ། ང་ཚོ་ནམ་རྒྱུན་གཞུང་ལུགས་ནས་བཤད་དེ་གི་ཉོན་མོངས་པའི་སྒྲིབ་པ་ཟེར་ཡ་དང་ཤེས་བྱའི་སྒྲིབ་པ་ཟེར་ཡ་འདྲ་པོ་དང་དེ་འདྲའི་གི་རྐྱེན་ཆ་གི་རིགས་དེ། ཨ་ནི། ང་ཚོ་དཔེ་རྩ་ནས་སྤོང་བ་དང་ཕར་བཞག་ཤོག་དཔེར་ན་ཆ་བཞག་ན་རིགས་འགའ་ཞིག་ལ་ལོ་100 200 300་དེ་འདྲའི་སྐྱེ་རྒྱུ་མེད་མཁན་བཟོ་ཡ་གི་ཐབས་ཤེས་དེ་འདྲའི་བྱེད་ཀྱི་ཡོད་རེད་བ། དེ་འདྲའི་ཡོང་བ་ལ་ཡང་ག་རེ་དགོས་རེད་ཟེར་ན། ད་ངས་འཇུག་སྒོ་གི་ཐོག་ནས་འགྲོ་དགོས་རེད། འཇུག་སྒོ་མེད་ན་ཡོང་གི་མ་རེད། སྐྱེ་སྒོ་མེད་ན་ཡོང་གི་མ་རེད། དེ་འདྲ་ཡིན་ཙང་སྐྱེ་འཇུག་ཟུང་འབྲེལ་བྱེད་ཐུབ་པ་ཡིན་ན། དེ་གི་ཐོག་ནས་སྐྱེ་སྒོ་གི་བློ་དེ་ཤུགས་ཆེན་པོ་བཟོ་ཐུབ་ཀྱི་ཡོད་རེད། འཇུག་སྒོ་དེ་གི་ག་རེ་བཟོ་ཐུབ་ཀྱི་ཡོད་རེད་ཟེར་ན། བློ་དེ་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་བློ་དམིགས་པའི་ཐོག་ལ་རྩེ་གཅིག་ཏུ་བཞག་ཐུབ་ཡ་དང་ཤུགས་དྲག་པོ་བཟོ་ཡ་གཉིས་ཀ་དེ་བློ་གཅིག་གི་ཐོག་ལ་ཚོགས་སོང་བ་ཡིན་ན། ད་དེ་བློ་དེ་ནུས་པ་ཆེན་པོ་ཞེ་པོ་ཅིག་དཔེར་ན་གཞུང་ལུགས་ཆེན་པོ་དེ་ཚོ་ནང་དཔེ་ག་རེ་བཞག་ཡོད་རེད་ཟེར་ན། དཔེར་ན་ང་ཚོ་ཆ་བཞག་ན་མི་གཅིག་གི་ལག་པ་ནང་སྟ་རེ་ཟིན་ནས་ཤིང་བཅད་པ་ཡིན་ན། ཤིང་གཅིག་བཅད་དགོས་ཀྱི་ཡོད་ན། ད་ང་ཚོ་བཅད་ཡག་གི་ཤིང་དེ་མི་མཐུན་ཕྱོགས་ཀྱི་ཉོན་མོངས་དེ་ཚོ་མར་འཇོམས་ཡག་སྐད་ཆ་བཤད་ཡ། མི་མཐུན་ཕྱོགས་ཉོན་མོངས་འཇོམས་ཡག་ཆ་བཞག་ཤིང་དེ་བཅད་ཡོང་དུས་སྐབས་ལ་གང་ཟག་དེ་ལ་ཆ་རྐྱེན་གཉིས་ཚང་དགོས་རེད། གཅིག་དེ་ག་རེ་དགོས་རེད་ཟེར་ན། ཁོ་རང་གི་ག་རེ་ཟེར་ལག་པ་དེ་བརྟན་པོ་དགོས་རེད། ལག་པ་བརྟན་པོ་དགོས་རེད། ལག་པ་བརྟན་པོ་མེད་པ་ཡིན་ན་གཞུ་ས་གཅིག་ལ་གཞུ་ཐུབ་ཀྱི་མ་རེད་བ། ཕྱོགས་གཞན་པ་གཅིག་གི་ཨ་ནི་ཆ་རྐྱེན་གཅིག་ག་རེ་དགོས་རེད་ཟེར་ན། བརྟན་པོ་ཡོད་པ་ཡིན་ན་ཤུགས་མེད་ན། ཤིང་སྡོང་ཕར་བཅད་འོང་དུས་སྐབས་ལ་འཛུགས་ཐུབ་ཀྱི་མ་རེད་བ། རེད་བ། ཤུགས་དྲག་པོ་ཡོད་པ་ཡིན་ན་ཡང་ལག་པ་དེ་བརྟན་པོ་མེད་པ་ཡིན་ན་བཅད་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་མི་གཅིག་གིས་ཨ་ནི་དཔེ་སྟ་རེ་འདྲ་བོ་གཅིག་གིས་ཤིང་བཅད་དུས་ཙང་ནི་ག་རེ་དགོས་རེད་ཟེར་ན། ཨ་ནི་ལག་པ་བརྟན་པོ་གཅིག་དང་ཤུགས་དྲག་པོ་གཉིས་ཀ་དེ་ཚོགས་སོང་བ་ཡིན་ན། ཨ་ནི་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན། མི་མཐུན་ཕྱོགས་ཀྱི་ཤིང་སྡོང་འདྲ་བོ་གཅིག་ནི་ཕར་བཅད་ཐུབ་ཀྱི་རེད། ང་རང་ཚོ་བློ་སྦྱོང་ག་རེ་ཡིན་ན་ད་ག་རང་གཅིག་པ་རེད། དཔེར་ན་བློ་སྦྱོང་ཆེ་ཚད་ཀྱི་དཔེར་ན་ཆ་བཞག་ན་ང་ཚོ་ཅིག་ག་རེ་ཟེར་དགོས་རེད། ཅིག་ཨང་རྩིས་འདྲ་བོ་ཅིག་གི་ཐོག་ལ་བློ་སྦྱོང་བྱས་པ་ཡིན་ན་ཡང་། གཉིས་ཀ་དགོས་ཀྱི་འདུག་བློ་ཕ་གི་གོང་ལ་བློ་སྦྱོང་བྱེད་ཡག་གི་སྦྱོང་བྱ་དེ་གི་ཐོག་ལ་སེམས་པ་དེ་བརྟན་པོ་གནས་ཐུབ་མཁན་ཅིག་དགོས་ཀྱི་འདུག་ཨ། སེམས་པ་དེ་བརྟན་པོ་གནས་ཚར་དུས་སྐབས་ལ་ཨ་ནི་བསམ་བློ་བཏང་དགོས་ར། འདི་ག་རེ་རེད། འདི་ཡིན་ན་འདི་ཡིན་དགོས་དོན་ག་རེ་རེད། འདི་ག་རེ་རེད། འདི་ག་རེ་རེད་ཟེར་ན་བསམ་བློ་བཏང་དེ་སྐྱེ་དགོས་རེད་བ། བྱས་ཙང་བློ་སྦྱོང་གང་འདྲ་ཅིག་ཡིན་ན་ཡང་ང་ཚོ་གི་ཆོས་ཕྱོགས་ཀྱི་སྐད་ཆ་གཅིག་པོ་མ་ཡིན་པ། འཇིག་རྟེན་གྱི་ཕྱོགས་ནས་བློ་སྦྱོང་གང་འདྲ་ཅིག་ཡིན་ན་ཡང་སེམས་བརྟན་པོ་གཅིག་དང་། སེམས་བརྟན་པོ་ཡོད་པ་དེ་གི་སྒང་ལ་སྦྱོང་བྱ་གི་དེའི་ཐོག་ལ་བློ་དེ་བརྟན་པོ་གནས་ཡ་གཅིག་དང་། དེ་ཡང་དཔེ་ག་རེ་ཟེར་དགོས་རེད། གཞུང་གཞིའི་དོན་དག་དེ་གི་ཐོག་ལ་རྒྱུ་མཚན་མང་པོའི་ཐོག་ནས་བསམ་བློ་བཏང་ཐུབ་མཁན་ཆགས་པ་ཡིན་ན། ཨ་ནི་དངོས་གནས་སྤུས་དག་པོ་ཡོང་གི་རེད། འགྲོ་སྟངས་གཅིག་པ་ཆགས་བསྡད་ཡོད་རེད། ང་ཚོ་ནང་པའི་གཞུང་ནང་ལ་སྤྱོད་འཇུག་དགོས་ཟེར་ཡ་དེ་གོ་ཐབས་ཤེས་དེ་རང་ཆགས་བསྡད་ཡོད་རེད། རེད་བ། ཁོ་ག་རེ་ཟེར་དགོས་རེད། བློ་བརྟན་པོ་བཟོ་དགོས་ཡ། བློ་ཤུགས་དྲག་པོ་བཟོ་དགོས་ཡ། དེ་གཉིས་ཀ་དེ་བློ་གཅིག་གི་ཐོག་ལ་ཚོགས་སོང་ན་ག་རེ་ཡིན་ན་བྱེད་ཐུབ་མཁན་ཅིག་ཆགས་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནི་ག་རེ་ཟེར་དགོས་རེད། བྱས་ཙང་འཇུག་སྒོ་དང་སྐྱེ་སྒོ་ཟེར་ཡ་དེ་བྱེད་དགོས་ཡ་གི་ད་ང་ཚོ་ཕུགས་ཀྱི་དགོས་པ། ལྷག་པར་དུ་ད་ལྟ་ང་ཚོ་སྐབས་སུ་བབ་པའི་འཇུག་སྒོ་རེད་བ། འཇུག་སྒོ་བྱེད་ཡ་གི་དེ་ནི་ཕུགས་ཀྱི་དགོས་པ་དེ་དེ་འདྲའི་ཆགས་བསྡད་ཡོད་རེད། ད་ཕྱོགས་གཞན་པའི་ཐོག་ནས་ང་ཚོ་དཔེ་འདྲ་བོ་གཅིག་སྦྱར་བ་ཡིན་ན་དཔེ་དེ་འདྲ་སྦྱར་རྒྱུ་ཡོད་རེད། དཔེར་ན་དཔེ་ཆ་དེ་ཚོ་ནང་དཔེ་དེ་འདྲ་སྦྱར་ཡོད་རེད་བ། དཔེར་ན་ནག་ཁུང་གཅིག་གི་ནང་ལ་ཞུན་མ་གཅིག་སྤར་ནས་ཨ་ནི་རྩིག་པའི་ཀླད་ངོས་ལ་རི་མོ་འདྲ་བོ་གཅིག་ལ་ལྟ་དགོས་ཀྱི་ཡོད་ན། ཆ་རྐྱེན་གཉིས་དགོས་རེད་གསུངས་པ་རེད། གཅིག་དེ། མར་མེ་གི་འོད་དེ་ཁོ་རང་ཞུན་མ་གི་འོད་དེ་ཁོ་རང་སེར་པོ་ཅིག་དགོས་རེད། ཞུན་མ་འོད་དེ་སེར་པོ་ཅིག་ཡོད་པ་ཡིན་ན་ཡང་རླུང་གིས་གཡོ་བསྡད་ཀྱི་ཡོད་ན། རྩིག་པའི་ཀླད་ངོས་རི་མོ་འདི་མཐོང་ཐུབ་ཀྱི་མ་རེད་བ། ཞུན་མ་དེ་མི་གཡོ་བ་བྱས་ནས་ཁོ་ཏག་ཏག་ཁོ་རང་ཁ་ཐུག་བསྡད་མཁན་ཅིག་དགོས་རེད། ཡང་ཞུན་མ་དེ་དཔེ་ག་རེ་ཟེར་རླུང་གིས་མི་གཡོ་བ་བྱས་ནས་བརྟན་པོ་བསྡད་མཁན་ཅིག་ཡིན་ན་ཡང་རང་བཞིན་གྱི་འོད་ཆུང་ཆུང་ཅིག་ཡིན་ན་རྩིག་པའི་ཀླད་ངོས་ལྡེབས་རིས་དེ་གསལ་ཐུབ་ཀྱི་མ་རེད་བ། དེ་འདྲ་ཡིན་དུས་ཙང་ནི་འོད་ཆེན་པོ་གཅིག་དང་མི་གཡོ་བ་གཉིས་ཀ་ཚོགས་སོང་ན་ཨ་ནི། རྩིག་ལྡེབས་ལ་ཡོད་པའི་ལྡེབས་རིས་དེ་གསལ་པོ་མཐོང་ཐུབ་ཀྱི་རེད་བ། དེ་འདྲ་ཡིན་ཙང་ངས་ད་གིན་ག་རེ་ཞུ་དགོས་པ་རེད་ཟེར་ན། བྱས་ཙང་ང་ཚོ་ཕུགས་ཀྱི་དཔེ་བློ་ཡར་གོང་ནས་བློ་དམིགས་པའི་ཐོག་ལ་གསལ་པོ་བཟོ་ཡ་དང་ཡང་གསལ་རེ་གསལ་རེ་གསལ་རེ་འགྲོ་ནས་ནི་ང་ཚོ་ནང་པའི་གཞུང་ལུགས་ནས་བཤད་བཞག་འཇོག་གི་ཅིག་ཚོགས་ལམ་སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ཡ་དང་རེད་བ། དགྲ་བཅོམ་པའི་འབྲས་བུ་དང་ཨ་ནི་བྱང་ཆུབ་སེམས་དཔའི་གི་ས་དང་ཨ་ནི་ཅིག་སངས་རྒྱས་ཀྱི་གོ་འཕང་ཟེར་ཡ་འདྲ་བོ་དེ་འདྲ་ཡར་ཐོབ་པའི་སྐད་ཆ་བཤད་དུས་ཙང་ནས་ཡང་གང་ཅི་དགོས་རེད་ཟེར་ན། གཉིས་ཚོགས་དགོས་རེད་ཁོ། བློ་ཡི་ཤུགས་དྲག་པོ་གཅིག་དང་ཨ་ནི་བློ་གསལ་པོ་དེ་གཉིས་ཀ་ཚོགས་པ་ཡིན་ན། ཨ་ནི་དེའི་ཐོག་ནས་ག་རེ་ཆགས་ཐུབ་ཀྱི་ཡོད་རེད་ཟེར་ན། ཨ་ནི་ག་སོ་རེད། ཕུགས་ཀྱི་ང་ཚོ་ཅིག་འབྲས་བུ་དང་དེ་འདྲའི་གང་འདྲ་ཡིན་ན་ཡང་ཚང་མ་དེའི་ཐོག་ནས་འགྲུབ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་དུས་ཙང་ནས་ང་ཚོ་ག་རེ་ཟེར་དགོས་རེད། འཇུག་སྒོ་བྱེད་ཡག་གི་འཇུག་སྒོ་ཟེར་ཡག་གི་ད་ནང་ང་ཚོ་བཀའ་བབས་དགུ་ཤེས་ཡག་གི་དྲན་པ་ཉེར་བཞག་དང་། འཇུག་སྒོ་ཟེར་ཡག་གི་སེམས་དམིགས་པའི་ཐོག་ལ་རྩེ་གཅིག་གནས་པའི་འཇུག་སྒོ་ཟེར་ཡག་གི་འཇུག་སྒོ་ཟེར་ཡག་དེ་ཉིན་རེ་བཞིན་དུ། དུས་ཚོད་རིང་ཐུང་ལ་མ་ལྟོས་པ་ཉིན་རེ་བཞིན་དུ་ཨ་ནི་བྱེད་ཐུབ་པ་ཡིན་ན། ད་དེའི་ཐོག་ནས་ ཆད་པ་གཅིག་ག་རེ་བཟོ་ཐུབ་ཀྱི་རེད་ཟེར་ན། ཞེ་པོ་གཅིག་གིས་ག་རེ་བཟོ་གི་རེད། སོ་སོའི་སེམས་ལ་དཔེར་ན་ཅིག་འགྱུར་བ་འདྲ་པོ་ཅིག་ཤུགས་ཆེན་པོ་བཏང་ཐུབ་ཀྱི་རེད་གསུངས་པ་རེད། དེ་ཡང་དུས་ཚོད་རིང་པོ་མི་འགོར་གསུངས་པ་རེད། དཔེར་ན་ཆ་བཞག་ན་རྒྱུན་ཆགས་སུ་བྱས་པ་ཡིན་ན་ཨ་ནི་དཔེ་ཟླ་གསུམ་བཞི་ནང་ལ་དེ་གི་ནུས་པ་དེ་ཐོན་གྱི་རེད། དཔེ་ཆ་འདི་འདྲ་གསུངས་རེད་བ། དེ་འདྲ་ཡིན་དུས་ཙ་ནི་ཨ་ནི་ང་ཚོ་ད་དེ་རིང་ནས་འགོ་ཚུགས་ཏེ་ག་རེ་བཟོ་གི་རེད། དེ་རིང་ངས་སྐད་ཆ་བཤད་ཡ་དེ། ཨ་ནི་ང་ཚོ་ཅིག་དྲན་པ་ཉེར་བཞག་དང་སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་ཨ་ནི་འཇུག་སྒོ་བྱས་པ་ཡིན་ན། ད་འོ་ན་སྒོམ་ཟེར་དེ་ག་རེ་རེད། དེའི་ནང་ནས་འཇུག་སྒོམ་ག་རེ་རེད། དྲན་པ་ཉེར་བཞག་སྒོམ་ཟེར་སེམས་དམིགས་པའི་ཐོག་ལ་རྩེ་གཅིག་ཏུ་གནས་པའི་སྒོམ་དེ་ག་རེ་རེད། ཨ་ནི་དེ་སྒོམ་པ་ཡིན་ན་ང་ཚོ་འཕྲལ་ལ་ཕན་ག་རེ་ཡོད་རེད་རེད་བ། ཕུགས་ལ་ཕན་ག་རེ་ཡོད་རེད་རེད་བ། དེའི་སྐོར་དེ་ཨ་ནི་དེ་རིང་ཞུས་པ་ཡིན་ཟེར་བ། ད་ང་ཚོ་སློབ་ཚན་རྗེས་མ་ནས་ཨ་ནི་ཁོ་ག་རེ་ཟེར་དགོས་རེད། རིམ་གྱིས་ཨ་ནི་ཞིབ་ཚགས་བཏང་ནས་ཉི་མ་ཁ་ཤས་ཀྱི་དུས་ཚོད་བཏང་ནས་ང་ཚོ་ཞུ་ཡག་གི་འཆར་གཞི་དེ་འདྲ་ཡོད་ཟེར་བ། ཨ་ནི་ང་ཚོ་དེ་རིང་སྒོམ་ཁྲིད་དེ་ཨ་ནི་དེ་འདྲ་ཅིག་ལ་མཚམས་བཞག་གི་ཡིན། ཆོས་རྔ་ཆེན་པོའི་སྒྲ་ཡིས་ནི། སེམས་ཅན་སྡུག་བསྔལ་ཐམས་ཅད་ཞི། བསྐལ་པ་བྱེ་བ་བསམ་ཡས་སུ། ཆོས་སྟོན་མཛད་ཅིང་བཞུགས་གྱུར་ཅིག།